This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་7་པའི་ཚེས་23་དང་། ཕྱི་ལོ་2023་ལོའི་ཕྱི་ཟླ་9་པའི་ཚེས་6་རེས་གཟའ་ལྷག་པའི་ལས་རིམ་འདི་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་གཡུ་སྒྲོན་གཉིས་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་ལས་ལྷག་པ་མེད་ཅེས་ལྷོ་ཤར་ཨེ་ཤའི་གཙོ་བོ་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་བཀའ་སློབ་བཀའ་སྩལ་བའི་སྐོར་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་ཕྱོགས་མཐུན་པ་ཁག་ཅིག་མགྲོན་འབོད་བྱས་པ་དེ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་དང་འབྲེལ་བའི་ཉན་ཞིབ་ལ་དམིགས་ཏེ་འཁྲབ་སྟོན་ཞིག་ཡིན་པ་ཉམས་ཞིབ་པས་ངོས་འཛིན་གནང་གི་ཡོད་པའི་སྐོར་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་པེ་ནི་ཝོང་མཆོག་གིས་ཨོ་སི་ཀྲོ་ལི་ཡས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་མུས་དང་། བོད་ནང་གི་བོད་མིའི་རང་དབང་ཐོབ་ཐང་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་ཁག་ཕྱི་འབྲེལ་རིམ་པ་མང་པོའི་ཐོག་དང་རྒྱ་ནག་གི་དཔོན་རིགས་རིམ་པ་མང་པོར་གླེང་སློང་གནང་བའི་སྐོར་རེས་གཟའ་ཟླ་བ་ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ལ་སྙན་སེང་ཞུས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། བཅར་འདྲིའི་ལེ་ཚན་ནང་རྒྱ་གར་བྱང་ཕྱོགས་ཤི་རི་ན་གར་ནང་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ནས་གྲོས་ཚོགས་ཀྱི་འཐུས་མི་དང་སྤྱི་ཁྱབ་བློན་ཆེན་ཟུར་པ། ས་གནས་རྫོང་དཔོན་སོགས་གནད་ཡོད་མི་སྣ་མང་པོ་ཞིག་མཇལ་འཕྲད་གནང་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་ཧི་མ་ལ་ཡའི་མི་རིགས་དང་རིག་གཞུང་ཞེས་པའི་ལེ་ཚན་ནང་སྔ་འགྱུར་རྙིང་མའི་བླ་ཆེན་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཉིན་གྲངས་གསུམ་རིང་འབྲུག་པ་གཙོ་བོར་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཁུལ་ནས་ཡིན་པའི་དད་ལྡན་མང་ཚོགས་ལ་བདེ་ཆེན་ཞིང་སྒྲུབ་ཀྱི་གསུང་ཆོས་སོགས་སྩལ་བའི་སྐོར་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལས་ལྷག་མེད་ཅེས་ལྷོ་ཤར་ཨེ་ཤ་ཡའི་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་སྐབས་བཀའ་སྩལ་བའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤེ་ཡ་ཡི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་བའི་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ནི་ཆོས་དད་ཡོད་མཁན་དང་མེད་མཁན་གཉིས་ཀར་ཕན་ཐོགས་ཡོད་པའི་ཆོས་ལུགས་ཤིག་ཡིན་པ་དང་། རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱས་པ་ལས་ལྷག་པ་མེད་ཅེས་བཀའ་གནང་སོང་། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་ད་པའི་རང་གཞན་ཀུན་ལ་བོད་ཀྱི་ད་བདེ་སྐྱིད་ཡོང་ཡག་དང་། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཐ་ན་པའི་ལུས་བདེ་བ། སེམས་བག་ལྷོད་ལྷོད་བྱས་བསྡད་བསྡད་ཡག་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་དེ་འདྲ་ཡོང་གི་འདུག་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྡུག་བསྔལ་གྱི་འབྱུང་རྩ་ནི་བདེན་འཛིན་དང་རང་གཅེས་པར་འཛིན་པའི་བློ་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད་པ་དང་། ཇི་ཙམ་གྱིས་བྱམས་བརྩེའི་ཁོར་ཡུག་བསྐྲུན་པ་ཡིན་ན་དེ་བས་བདེ་སྐྱིད་ཡོང་གི་ཡོད་པ་བཀའ་གནང་ཞིང་། སྐབས་རེ་སེམས་པ་འཁྲུག་པ་དང་མི་བདེ་བ་རིགས་བྱུང་བའི་སྐབས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན་སེམས་ལྷོད་ལྷོད་ཡོང་བར་ཏན་ཏན་ཕན་ཐོགས་འདུག་ཅེས་བཀའ་གནང་སོང་། རང་གཅེས་པར་འཛིན་པའི་གཅེས་འཛིན་འདི་གཞན་ཡང་ཕུང་ཡག་རང་ཡང་ཕུང་ཡག་ཅིག་བྱས་ཙང་ག་ཚོད་ཐུབ་ཐུབ་ཀྱིས་གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་བྱས། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། སྣང་བ་ལྟར་དུ་ཁོ་དོན་སྟེང་ནས་གྲུབ་པ་མེད་པ་རེད་དང་། མཐར་གཏུགས་ཡོང་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གི་བློ་ལ་ཡ་བཞག་ཐུབ་ཀྱི་འདུག་བ། ཡང་གོང་ས་མཆོག་གིས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་འཁྲུངས་ཡུལ་ནི་མགོན་པོ་གང་ཉིད་མཆོག་གི་འཁྲུངས་ཡུལ་སྟག་འཚེར་གྲོང་ཚོ་དང་ཧ་ཅང་གི་ཐག་ཉེ་པོ་ཡིན་པ་མ་ཟད། དུས་རབས་མང་པོའི་གོང་དུ་རྗེ་རིན་པོ་ཆེས་བསྟན་པ་དང་འགྲོ་བའི་དོན་དུ་ཞབས་འདེགས་ཞུས་པ་བཞིན། དུས་རབས་21་པའི་ནང་དུ་ཡང་མགོན་པོ་གང་ཉིད་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་ཧུར་ཐག་གནང་མུས་ཡིན་པ་ཁར། དམིགས་བསལ་སྔར་དང་མི་འདྲ་བར་ནང་ཆོས་དེ་བཞིན་དེང་གི་ཚན་རིག་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་མཁན་གྱི་ཆོས་ལུགས་ཤིག་ཡིན་པ་གསལ་སྟོན་ཐུབ་ཡོད་པ་བཀའ་གནང་སོང་། རྗེ་རིན་པོ་ཆེ་ཆོས་རྗེ་ཙོང་ཁ་པ་ཡོད་པའི་ཁ་ཐུག་ལ་ཡང་ཚན་རིག་སྐད་ཆ་ཡོད་མ་རེད། ད་ངའི་ད་དུས་ཚོད་དེ་ཚན་རིག་གི་ད་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ ངས་དབུ་མའི་གཞུང་དང་ཚད་མ་རིག་པའི་འགྲོ་སྟངས་འདི་གི་སེམས་ཁམས་རིག་པའི་ཐོག་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་གྲོགས་པོ་སྒྲིག་བྱས། ཚན་རིག་པ་མང་པོས་ང་ཚན་རིག་པར་མཐོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ་ཚན་རིག་སའེན་སི་དེ་ཚོ་ཙམ་ནས་མི་ཚང་མས་ཅིག་གི་བདེན་དོན་ཞིག་ལ་བརྩི་གི་ཡོད་རེད་པ། ད་དེ་ཚན་རིག་པ་མཉམ་དུ་ལ་ཡ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ང་རང་ཚོ་ཅིག་ཨེ་ནི་རྡུལ་ཕྲ་རབ་ཀྱི་གནས་སྟངས་དེ་ཚོ་འཕྲད་དེ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་ཞུ་ཙང་ནས་ཚན་རིག་པ་ཡི་དགའ་བོ་ཞིག་འདུག་བ། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་ཐའེ་ཝན་དང་ཝེ་ཏི་ནམ། མ་ལེ་ཤི་ཡ། སིང་ག་པུར་བཅས་ནས་ཆོས་ཞུ་བ་600་ལྷག་མཉམ་ཞུགས་གནང་འདུག་ཅིང་། ཐའེ་ཝན་ནས་ཡིན་པའི་དད་ལྡན་ཆོས་ཞུ་བ་ཆི་ཀོན་ལགས་ཀྱིས། His Holiness always remind us you should practice this too. སྤྱིར་ནང་པ་ཚོས་ཉམས་ལེན་བྱེད་རྒྱུ་གཙོ་བོ་དེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྟག་ཏུ་ང་ཚོར་གཞན་ཕན་གྱི་བློ་དེ་ཉིད་ཉམས་ལེན་བྱེད་དགོས་པ་བཀའ་སློབ་ལམ་སྟོན་གནང་གི་ཡོད་པ་མ་ཟད། དེ་ལྟར་བྱུང་བ་ཡིན་ན། རང་གཞན་ཚང་མར་ཕན་ཐོགས་དང་བདེ་སྐྱིད་ཡོང་ངེས་ཡིན། ཡང་ཐེངས་འདིར་ཝེ་ཏི་ནམ་ནས་དད་ལྡན་ཆོས་ཞུ་བ་160་ཙམ་ཞིག་ཕེབས་འདུག་པའི་ཁྲོད་ཆོས་ཞུ་བ་ལི་ཞའོ་ལགས་ཀྱིས། How can I express my thinking? ཡུན་རིང་ཞིག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་གསེར་ཞལ་མཇལ་བ་ཧ་ཅང་གི་ངོ་མཚར་ཆེ་ཞིང་། རྡ་རམ་ས་ལར་ཐེངས་དང་པོ་ཡོང་སྟེ་མགོན་པོ་གང་ཉིད་མཆོག་གི་གསུང་ཆོས་ཞུ་རྒྱུ་བྱུང་བས་སེམས་ལ་ཞི་བདེ་དང་སྐྱིད་པོ་ཞིག་རག་འདུག་ཡང་ཝེ་ཏི་ནམ་ནས་ཡིན་པའི་པིས་ཏའི་ལགས་ཀྱིས། I know about Dalai Lama long times ago. ངའི་མི་ཚེའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན་པས། སེམས་ནང་དགའ་ཚོར་དཔག་མེད་དུ་སྐྱེས་བྱུང་། དེ་སྔ་ངས་༸གོང་ས་མཆོག་གི་ལོ་རྒྱུས་དང་ལྷག་པར་དུ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་ལོ་རྒྱུས་སྐོར་ལྟ་ཀློག་བྱས་མྱོང་། གཞི་རྩའི་ཆ་ནས་ང་ཨ་རིར་གནས་སྡོད་བྱེད་ཀྱི་ཡོད། ཡིན་ནའི་ད་རེས་སྐལ་བཟང་གི་གོ་སྐབས་དེ་གོ་བྱུང་བས། ཆེད་དུ་ངའི་ཝེ་ཏི་ནམ་སྤུན་གྲོགས་ཚོ་དང་ལྷན་དུ་རྡ་རམ་ས་ལར་༸གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་བ་ཡིན། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པའི་སར་ཀར་ལགས་ཀྱིས་རང་ཉིད་ཀྱི་ཨ་མའི་ལྷན་དུ་ཆེད་དུ་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་འདུག་པ་མ་ཟད། ཁོང་མོ་ནི་༸གོང་ས་མཆོག་གི་གསུང་ཆོས་ཞུ་བའི་རྗེས་འབྲས་སུ་ནང་ཆོས་ལ་དམིགས་བསལ་དོ་སྣང་སླེབས་ཡོད་འདུག། No, I don't come from a Buddhist family. ང་ནི་ནང་པའི་ཁྱིམ་ཚང་ནས་མིན་ལ། ངའི་ཨ་མ་ཡང་ནང་པ་མ་རེད། འོན་ཀྱང་། ད་ལྟ་ང་ནང་པ་རེད་ཟེར་ན་ཆོག་ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་མ་ཞུས་གོང་ལ། ང་ག་རེ་བྱས་ནས་ཚོར་གྱི་ཡོད་མེད་ངས་ཤེས་མ་སོང་ལ། མི་ཚེ་སྙིང་པོ་མེད་པའི་ཚོར་བ་ཡང་བྱུང་། འོན་ཀྱང་རྗེས་སུ་༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་ཁག་གསན་གཟིགས་བྱས་རྗེས་རང་ཉིད་ཀྱིས་རང་ལ་མི་ལུས་གསར་པ་ཞིག་སྦྱིན་པ་ལྟ་བུ་འགྱུར་བ་ཕྱིན་སོང་། གཞན་ཡང་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དེ་བཞིན་ཕྱི་ཚེས་5་ནས་6་བར་ཉིན་གྲངས་གཉིས་རིང་ཡིན་པ་དང་། ཡང་རིང་མིན་ཕྱི་ཟླ་10་པའི་ཚེས་2་ནས་4་བར་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལམ་རིམ་བསྡུས་དོན་དང་བློ་སྦྱོང་དོན་བདུན་མ། སྤྱན་རས་གཟིགས་ཀྱི་བཀའ་དབང་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཐེངས་འདིའི་གསར་འགྱུར་ཁག་བསྟན་འཛིན་པདྨ་ལགས་དང་གཡུ་སྒྲོན་གཉིས་ནས་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་བོད་མི་གནས་སྡོད་བྱེད་ཡུལ་དུ་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་9་པའི་ཚེས་5་ཉིན་གནས་ཚུལ་སྤེལ་བར་གཞིགས་ན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་མི་གནས་སྡོད་བྱེད་ཡུལ་དང་། བོད་པའི་སློབ་གྲྭ། དེ་བཞིན་སློབ་གཉེར་ཁང་བཅས་ལ་ཕྱི་ཟླ་9་པའི་ཚེས་4་རེས་གཟའ་ཟླ་བ་ནས་གཟིགས་ཞིབ་འགོ་འཛུགས་གནང་སྟེ། ད་རེས་འཚམས་འདྲི་དེའི་དམིགས་ཡུལ་གཙོ་བོ་ནི། བོད་མི་དང་སློབ་གྲྭ་སློབ་གཉེར་ཁང་དེ་དག་ནང་དཀའ་ངལ་དང་དགོས་མཁོ་ཇི་ཡོད་ཐོག་ལ་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་མི་གནས་སྡོད་བྱེད་ཡུལ་ཁག་ཏུ་གཟིགས་ཞིབ་ཏུ་ཕེབས་པ་དེ་ནི། སྲིད་སྐྱོང་མཆོག་གིས་ཆབ་སྲིད་ཐུགས་འགན་བཞེས་པའི་རྗེས། ཁོང་གི་ལས་ཡུན་རིང་བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་ཁག་ཏུ་ཉུང་མཐར་ཡང་ཐེངས་གཉིས་གཟིགས་ཞིབ་ཏུ་ཕེབས་རྒྱུ་དང་། ས་གནས་སོ་སོའི་ནང་གི་བོད་མི་རྣམས་དང་ཐུག་འཕྲད་གནང་རྒྱུ་ཁས་ལེན་གནང་བའི་གྲས་ཤིག་ཡིན་པ་རེད་འདུག་ད་རེས་སྲིད་སྐྱོང་མཆོག་གི་ལྷན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་པ་བསྟན་འཛིན་ནོར་བུ་ལགས་དང་། དཀོན་མཆོག་མིག་དམར་ལགས་ཕེབས་ཡོད་ཅིང་། སྲིད་སྐྱོང་མཆོག་གི་གཟིགས་ཞིབ་ཐོག་མར་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་དབུ་འཛུགས་གནང་སྟེ། སློབ་གྲྭའི་ཚོགས་གཙོ་བསོད་ནམས་སྲི་གཅོད་ལགས་དང་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། སློབ་སྤྱི་ངག་དབང་ལྷ་མོ་ལགས་བཅས་ཀྱི་ཕེབས་རོགས་འོག་སློབ་ཁང་རྣམས་ལ་གཟིགས་ཞིབ་གནང་བ་དང་། དེ་རྗེས་སྲིད་སྐྱོང་མཆོག་གིས་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པར་གཟིགས་ཞིབ་གནང་སྟེ། ཟློས་གར་ཚོགས་པའི་འགྲེམས་སྟོན་ཁང་དང་ཉམས་ཞིབ་ཚན་པ། མགྲོན་ཁང་བཅས་ལ་རྟོག་ཞིབ་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་བོད་ཀྱི་ཟློས་གར་ཚོགས་པ་གཉིས་ལ་གཟིགས་ཞིབ་གནང་བའི་རིང་། གནད་དོན་ཁག་ཅིག་ལ་བཀའ་སློབ་གནང་སྟེ། བཀའ་ཤག་སྐབས་16་པའི་བསྒྲུབ་བྱའི་ལས་དོན་དང་། བོད་རྒྱ་གཉིས་ཀྱི་དཀའ་རྙོག་བོད་མིའི་དཀའ་ངལ་རྣམས་སེལ་ཐབས། བཙན་བྱོལ་ནང་གདོང་ལེན་བྱ་དགོས་པའི་གནད་དོན། དེ་བཞིན་འདི་ལོའི་ཕྱི་ཟླ་4་པའི་ནང་འགྲེམས་སྤེལ་གནང་བའི་བཀའ་ཤག་གི་སྐབས་16་པའི་ལམ་སྟོན་ཡིག་ཆ་སྟེ། ཁྲིམས་ལུགས་སྟངས་འཛིན། མཉམ་རུབ་འབད་བརྩོན། མདུན་སྐྱོད་བཅས་ཀྱི་ལམ་ལུགས་སྐོར་གསུངས་ཡོད་པ་མ་ཟད། ད་དུང་སྲིད་སྐྱོང་མཆོག་གིས་བཀའ་ཤག་གི་ལམ་སྟོན་ཡིག་ཆ་དེའི་ནང་དོན་རྣམས་ གཙོ་ཆེར་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་པ་དེ་ནི་བོད་མི་ཚོའི་ཆེད་དུ་ཙམ་མ་ཡིན་པར་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་བཞིན་རྒྱ་ནག་མཉམ་དུ་ཡུལ་བབ་སྲིད་བྱུས་བརྟན་ལྷིང་དུ་གནས་ཐབས་སོགས་སྐོར་ཡིན་པ་གསུངས་པ་དང་ཆབས་ཅིག་གྲགས་ཆེ་བའི་ཉམས་ཞིབ་པ་མའི་ཁལ་ཝན་ཝོར་ཌི་ཞུ་བ་དང་རྒྱ་ནག་གོང་མའི་ལོ་རྒྱུས་ཐོག་གི་རྒྱ་མི་མཁས་དབང་ལིའུ་གཉིས་ཀྱིས་བོད་དུས་ནམ་ཡང་རྒྱ་ནག་ཆ་ཤས་མིན་པ་དང་བོད་དེ་རང་བཙན་རྒྱལ་ཁབ་ཞིག་ཡིན་པའི་ལོ་རྒྱུས་ཀྱི་བདེན་དཔང་བྱས་པའི་སྐོར་གསུངས་ཡོད་པའི་གནས་ཚུལ་བཀོད་འདུག་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། རྒྱ་ནག་གཞུང་གིས་བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་མཐུན་ཕྱོགས་པ་ཁག་ཅིག་མགྲོན་འབོད་བྱས་པ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་དང་འབྲེལ་བའི་ཉན་ཞིབ་ལ་དམིགས་ཏེ་འཁྲབ་སྟོན་ཞིག་ཡིན་པ་ཉམས་ཞིབ་པས་ངོས་འཛིན་གནང་གི་ཡོད་པའི་སྐོར། རྡ་རམ་ས་ལ་ནས་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་སྔ་ཕྱི་རིམ་པར་ཞུ་གཏུག་ཤུགས་ཆེ་བྱུང་ཡོད་ཅིང་། ཉེ་ཆར་ཕྱི་ཟླ་8པའི་ནང་རྒྱལ་ཚོགས་ཀྱི་མཁས་པ་དྲུག་གིས་རྒྱ་ནག་གཞུང་ལ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གློད་གྲོལ་དགོས་པའི་ཞུ་སྙན་ཞིག་ཀྱང་ཕུལ་ཡང་། རྒྱ་ནག་གཞུང་གིས་ཡ་ལན་གནང་མེད་པ་རེད། ཕྱི་ཟླ་8པའི་ཚེས་28ནས་30བར་ཉིན་གསུམ་རིང་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་རྒྱལ་ཁབ་ལྔའི་སྐུ་ཚབ་བོད་ནང་ལྟ་སྐོར་ཆེད་མགྲོན་འབོད་བྱས་འདུག་ཅིང་། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་ནི། ཀྱུ་པ། ཝེ་ནེ་ཛུ་ལ། ནི་ཁ་ར་གུ་ཝ། བེ་ལ་རུས། དེ་བཞིན་པ་ཀི་སི་ཐན་བཅས་ཡིན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་དེ་དག་ནི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་འོག་ཡོད་པའི་རྒྱལ་ཁབ་ཤ་སྟག་ཡིན་པ་དང་། རྒྱལ་ཁབ་དེ་དག་གི་དཔལ་འབྱོར་གནས་སྟངས་ཞན་པས་རྒྱ་ནག་ལ་བསྟུན་དགོས་པ་ཆགས་ཀྱི་ཡོད་དུས། རྒྱ་ནག་གཞུང་གིས་གོང་ཞུས་སྐུ་ཚབ་རྣམས་བོད་ནང་མགྲོན་འབོད་བྱས་པ་ནི། གཙོ་བོ་སླེབས་ལ་ཉེ་བའི་ཕྱི་ལོ་2024ལོའི་ཟླ་བ་དང་པོའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་དང་འབྲེལ་བའི་ཉན་ཞིབ་ལ་དམིགས་ཏེ་མགྲོན་འབོད་བྱས་པ་ཞིག་ཡིན་པ་དང་། རྒྱལ་སྤྱིའི་སྟེང་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་སྐོར་གྱི་ཁྱབ་བསྒྲགས་ཆེད་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟ་ཉེ་བའི་ཆར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་མང་པོ་ཅིག་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་རྒྱུ་གི་ཚབས་ཆེན་པོའི་སྒང་ལ་རྡོག་རོལ་འགྲོ་བའི་གི་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་རེད། དམིགས་བསལ་གྱི་སྤྱི་ཟླ་6པ་ནང་སྤེལ་ཡོད་རེད། སྤྱི་ཟླ་8པ་ནང་སྤེལ་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་2པའི་ནང་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་དུས། ད་འདིའི་གི་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྐབས་ལ་ད་རྒྱ་ནག་གཞུང་གི་སྐབས་དམ་དྲག་ལ་ནི་ད་ག་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། འདི་ལ་ཁོ་རང་ཚོས་ཀྱི་ད་ཅིག་ཐབས་ཇུས་ཅིག་ཟིན་བྱས། ཨ་ནི་ད་ལྟ་རྒྱལ་ཁབ་ལྔ་གི་དེ་སྐུ་ཚབ་ཅིག་ཕར་ད་རང་སྐྱོང་ལྗོངས་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་དགོན་སྡེ་ཁག་ལ་ཁྲིད་ཡ་ད། ད་ག་ནང་བཞིན་སློབ་གྲྭ་གཏན་འཇགས་ཀྱི་སློབ་གྲྭ་ཁག་ལ་ཁྲིད་ཡ་ད། ཨ་ནི་བོད་པ་དེ་ཚོ་ད་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་བར་ལ་སྐྱིད་པོ་བྱས་ནས་ད་དགའ་བོ་བྱས་ནས་བསྡད་བསྡད་པ་དེ་འདྲས་ཀྱི་རྣམ་པ་ཅིག་ད་ཁོང་ཚོའི་རྒྱལ་ཁབ་ལྔ་གི་སྐུ་ཚབ་ཁོ་རང་ཚོ་བརྒྱུད་ནས་ད་འདུག་སེ་ཁྱབ་བསྒྲགས་སྤེལ་ཡ་གི་ཐབས་ཇུས་འདྲ་བོ་ཞིག་འདུག་སེ་ལས་འགུལ་སྤེལ་ཡ་དེ་ང་ཚོས་ཀྱི་ད་དེ་ག་ལབ་དགོས་རེད། རྒྱ་ནག་གཞུང་གི་དཀྲོག་གཏམ་རང་གི་ད་ང་ཚོས་ཀྱི་ལྟ་སྐོར་ཅིག་ཡིན་པ་དེ་རེད་བསམ་གྱི་འདུག་ལགས། གཞི་རྩའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོ་བཞི་དང་ཕྱེད་ཀའི་རྗེས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉན་ཞིབ་གནང་གི་ཡོད་ཅིང་། ཕྱི་ལོ་2018ཟླ་བ་11ཚེས་6ཉིན་རྒྱ་ནག་དང་འབྲེལ་བའི་ཉན་ཞིབ་སྐབས་རྒྱ་ནག་གི་སྐུ་ཚབ་ལི་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་བྱས་ལུགས་དང་། དེ་བཞིན་ཕྱི་ལོ་2013ལོར་རྒྱ་ནག་དང་འབྲེལ་བའི་གྲོས་ཆོད་254བཞག་པའི་ཁོངས་ནས་གྲོས་ཆོད་204ལག་བསྟར་བྱས་ཡོད་ལུགས་སོགས་བརྗོད་ཡོད་པ་རེད། ཡང་ཐེངས་འདིའི་རྒྱལ་ཚོགས་ཀྱི་སྐུ་ཚབ་རྣམས་ནི་ཕྱི་ཟླ་8པའི་ཚེས་28ནས་30བར་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ། ཇོ་ཁང་། ས་རཱ་དགོན་པ་སོགས་ལ་ལྟ་སྐོར་གྱིས། ཀྱུ་པ་ནས་ཡིན་པའི་རྒྱལ་ཚོགས་ཀྱི་སྐུ་ཚབ་ཡོན་ཨན་ཊོ་ནིའོ་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་སྟེང་ལྟ་སྐོར་ལམ་ལྷོང་དང་། ལྷག་པར་དུ་ཇོ་ཁང་དུ་འབྱོར་སྐབས་དགེ་འདུན་པ་བཞི་དང་ལྷན་པར་བསྐྱོད་ནས་ཆོས་དད་ཡོད་པ་ཚོས་སོ་སོའི་ཡིད་ཆེས་འཕེལ་བཞིན་པ་ནི་ངོ་མཚར་ཞེས་དང་། དགེ་འདུན་པ་དེ་དག་གིས་ཁོང་ཚོར་སྣེ་ལེན་གཟབ་རྒྱས་ཞུས་སོང་ཞེས་བཀོད་འདུག་ཐེངས་འདིའི་བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་ཕེབས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྔ་ཕྱི་རིམ་པར་རྒྱལ་ཚབ་ཀྱི་སྐུ་ཚབ་དང་། རྒྱལ་སྤྱིའི་གསར་འགོད་པ་རྣམས་རང་དབང་ལྡན་པའི་ཐོག་ནས་བོད་ནང་གཟིགས་ཞིབ་ལ་ཕེབས་ཐུབ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད་པ་ལྟར། སྐུ་ཚབ་རྣམ་པ་བོད་ནང་ཕེབས་སྐབས་རྒྱ་ནག་གི་བཀོད་སྤྱོད་འོག་ཕྱིན་པ་ཡིན་ན། དེས་བོད་ནང་གི་དངོས་ཡོད་གནས་སྟངས་སོགས་རྒྱུས་ལོན་བྱ་རྒྱུ་ཁག་པོ་ཆགས་ཀྱི་ཡོད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལྟ་རྩ་བའི་གི་རྒྱ་ནག་གཞུང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ད་ལྟ་ཕར་བོད་ནང་གདན་འདྲེན་ཞུ་ཡས་དེ་དམིགས་ཡུལ་ད་ལྟ་ངེས་ཅན་ཅིག་ད་ལྟ་ག་རེ་ལབ་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་མ་འོངས་པ་ད་ཉེ་བོ་ཅིག་ནང་ལ་ད་ལྟ་ཨ་ནི་རྒྱ་ནག་གི་ཉན་ཞིབ་དང་འབྲེལ་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཨ་ནི་གཟིགས་ཞིབ་བྱེད་ཡ་དང་དེའི་གི་ཐོག་ལ་ལྟ་ཞིབ་བྱེད་ཡ་གི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ལ་ཁ་བཀག་ཡ་དང་། བོད་དོན་དང་འབྲེལ་བའི་ཐོག་གནས་ཚུལ་མ་གླེང་གི་དོན་དག་ལ་ཨ་ནི་ད་རེས་དེ་སྐུ་ཚབ་ཕར་གདན་འདྲེན་ཞུ་ཡ་དེ་ཚོ་ཡོང་སྲིད་པ་ཞིག་རེད། དེ་ཡིན་ཙམ་པ་ད་རེས་དེའི་ཐོག་ནས་བོད་ནང་གི་དངོས་ཡོད་གནས་སྟངས་དེ་ད་ཕལ་ཆེར་ཕལ་ཆེར་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་དེ་ཕར་ཚུར་གཟིགས་སྐོར་ཕེབས་དུས་ཙམ་པ་ལ་ཤེས་ཀྱི་མེད་པའི་གི་གནས་སྟངས་ཤིག་ཕལ་ཆེར་ཆགས་སྲིད་པ་ཞིག་རེད་ཟེར་དེ་དོགས་པ་རེད། ཉེ་ལམ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་ཐད་བློ་འཚབ་ཡོད་སྐོར་བརྗོད་ནས། འབྲེལ་ཡོད་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་ཨ་རིའི་ནང་བསྐྱོད་རྒྱུའི་ཐོངས་མཆན་ལ་བཀག་སྡོམ་བྱས་ཡོད་པ་རེད། ཡང་རོའི་ཊར་གསར་ཁང་ནང་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པར་མགྲོན་ཤོག་ཕུལ་བའི་ནང་ཊི་བེཊ་ཞེས་པའི་ཚབ་ཏུ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་བཞིན་པའི་ཐ་སྙད་ཤིས་ཙང་ཞེས་པ་དེ་བཀོད་ཡོད་པ་རེད་འདུག་གཞི་རྩའི་ཨ་རིར་རྟེན་གཞི་བྱས་པའི་ཧྥི་རི་ཌམ་ཧའུ་སིའམ་རང་དབང་ཁང་པས་ཕྱི་ལོ་2023་ལོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་བོད་དེ་སླར་ཡང་རང་དབང་མེད་པའི་གནས་སྟངས་ཆེས་སྡུག་ཤོས་སུ་མིང་འདོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས། ཕྱི་ཟླ་9་པའི་ཚེས་5་ཉིན་རྒྱབ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྡ་རམ་ས་ལར་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་ཐེ་ཝན་གཞུང་གི་ཚན་རིག་དང་འཕྲུལ་རིག་བློན་ཆེན་ཟུར་པ་དངོས་ཁམས་ཚན་རིག་གི་སློབ་དཔོན་ཆེན་མོ་སྐུ་ཞབས་ཧུང་ཁྲེན་ཡང་གཙོས་པའི་ཐེ་ཝན་ནས་ཕེབས་པའི་རྒྱ་རིགས་ཚན་རིག་པ་དང་མཁས་དབང་ཁག་ཅིག་དང་ལྷན་དུ་མཇལ་འཕྲད་གནང་འདུག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་འཚེ་མེད་ཞི་བའི་ཐབས་ལམ་ཐོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བཟུང་སྟེ་རྒྱ་ནག་མཉམ་དུ་གྲོས་མོལ་ཐེངས་དགུ་བྱུང་བའི་སྐོར་དང་། ཞི་ཅིན་ཕིང་གི་སྐབས་ལ་བོད་ཐོག་སྔར་ལྷག་དམ་དྲག་དང་མཁྲེགས་འཛིན་གྱི་སྲིད་བྱུས་འཛིན་བཞིན་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ནས་ངོས་འཛིན་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་འདུག་ད་དུང་ཁོང་གིས་ཕྱི་ལོ་2022་ལོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་འཚོགས་པ་རྗེས་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྒྱ་ནག་དང་ཐེ་ཝན་གྱི་རྒྱ་རིགས་མང་གཙོ་དོན་གཉེར་ཅན་ཁག་ཅིག་དང་མཇལ་འཛོམས་གནང་སྐབས་རྒྱ་རིགས་གཅིག་གིས་གསུངས་དོན་ལ། བོད་མི་རྣམས་ལ་རྒྱལ་བ་རིན་པོ་ཆེ་ཡོད་པ་དེ་བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད་སོགས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་པ་རེད་ཅེས་གསུངས་ཡོད་པའི་སྐོར་དང་། དེ་བཞིན་རྒྱ་ནག་མི་མང་ལ་ཐེ་ཝན་གྱི་དམངས་གཙོ་ཡོད་པ་དེ་མིག་དཔེ་ལྟ་ས་འདྲ་པོ་ཞིག་ཆགས་ཡོད་པ་གལ་ཆེན་པོ་ཡིན་པ་བཅས་གསུངས་འདུག་ཐེ་ཝན་གཞུང་གི་ཚན་རིག་དང་འཕྲུལ་རིག་བློན་ཆེན་ཟུར་པ་དང་དངོས་ཁམས་ཚན་རིག་གི་སློབ་དཔོན་ཆེན་མོ་སྐུ་ཞབས་ཧུང་ཁྲེན་ཡང་མཆོག་གིས་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁོང་རྣམས་ལ་སྣེ་ལེན་གཟབ་རྒྱས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ད་རེས་ཁོང་རྣམ་པར་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་པ་མ་ཟད། གསུང་ཆོས་བཅར་རྒྱུའི་གོ་སྐབས་བྱུང་བའི་སྐོར་ངོ་སྤྲོད་གནང་ཡོད་པ་དང་། ཐེ་ཝན་མི་མང་རྣམས་རྟག་ཏུ་བོད་མི་མཉམ་དུ་ཡོད་པ་དང་། བོད་དོན་ཐོག་རྟག་ཏུ་རྒྱབ་སྐྱོར་ཡོད་སྐོར་གསུངས་གནང་རྗེས། བོད་རྒྱ་འབྲེལ་མོལ་དང་དེའི་གྲུབ་འབྲས་ཀྱི་སྐོར། ཞི་ཅིན་ཕིང་གི་སྲིད་འཛིན་ལས་ཡུན་རིང་བོད་ནང་གི་གནས་སྟངས་སྐོར་སོགས་ཀྱི་ཐོག་བཀའ་འདྲི་ཞུས་པར་དཔལ་ལྡན་ཚོགས་གཙོ་མཆོག་གིས་ལན་འདེབས་གསལ་བཤད་གནང་འདུག་ཐེ་ཝན་སྐུ་ཚབ་གཞན་ཞིག་རྣམས་ནི་དངོས་ཁམས་ཚན་རིག་གི་སློབ་དཔོན་སྐུ་ཞབས་ཁྲེན་ཡུའུ་ཁྲོ་དང་། ཐེ་ཝན་དང་བོད་བརྗེ་ལེན་ཐེབས་རྩའི་ཚོགས་ཆུང་གི་དྲུང་ཆེ་སྐུ་ཞབས་སུའུ་ཅལ་ཝོང་། གློག་འཕྲུལ་རིག་པའི་སློབ་དཔོན་ལས་རོགས་ཝང་ཅང་ཡིན། ཚོང་ལས་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ལི་ཀྲའོ་ཡུང་བཅས་རེད་འདུག་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ནས་མ་ཡ་མར་རམ་འབར་མའི་ཧོན་ཏ་གཞུང་ལ་ཞི་བའི་མི་སེར་ཐོག་ལ་རྒོལ་རྡུང་གཏོང་བའི་བྱ་སྤྱོད་རྣམས་མཚམས་འཇོག་བྱ་དགོས་པའི་ཛ་དྲག་འབོད་སྐུལ་གནང་འདུག་དེ་ཡང་ཨེ་ཤེན་ཞེས་པའི་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ནས་མ་ཡ་མར་ནང་ཞི་བའི་མི་སེར་ཐོག་ལ་རྒོལ་རྡུང་དང་དྲག་རྩུབ་ཀྱི་བྱ་སྤྱོད་ལག་བསྟར་བྱེད་བཞིན་པའི་ཐད་ལ་སྐྱོན་བརྗོད་དྲག་པོ་གནང་སྟེ། མ་ཡ་མར་ཡི་ཧོན་ཏ་གཞུང་གི་བྱ་སྤྱོད་ཡིན་པ་ཐད་ཀར་སྐྱོན་བརྗོད་གནང་བ་དང་ཆབས་ཅིག་ལྷོ་ཤར་ཨེ་ཤ་ཡའི་མཐུན་ཚོགས་ཚོགས་འདུའི་མགྲོན་བདག་གནང་མཁན་ཨིན་ཌོ་ནེ་ཤི་ཡ་གཞུང་གིས་ཕྱི་ཟླ་9་པའི་ཚེས་5་རེས་གཟའ་མིག་དམར་ཉིན་ལྷན་ཚོགས་ཐོག་ལ་མ་ཡ་མར་གཞུང་གིས་ཞི་བདེའི་ལས་དོན་ལག་བསྟར་བྱ་རྒྱུའི་ཁས་ལེན་བྱས་ཀྱང་ཡར་རྒྱས་ཆེན་པོ་གཏོང་གི་མེད་པའི་སྐོར་སྐྱོན་བརྗོད་གནང་འདུག་ཕྱི་ལོ་2021་ལོར་མ་ཡ་མར་རམ་འབར་མའི་ཧོན་ཏ་དམག་དཔུང་གིས་ལྕམ་ཨང་སན་སུ་ཅི་ཡི་གཞུང་མགོ་རྟིང་སློག་མ་ཐག་ཧོན་ཏ་གཞུང་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་མཁན་གྱི་ཞི་བའི་མི་སེར་གྱི་ཐོག་ལ་མི་གསོད་ཀྱི་དྲག་གནོན་བྱས་པ་མ་ཟད། མི་གསོད་དྲག་གནོན་གྱི་བྱ་སྤྱོད་མུ་མཐུད་ལག་བསྟར་བྱས་ཏེ་འཁོན་ལན་སློག་བཞིན་ཡོད་པ་རེད་འདུག་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཚོས་མ་ཡ་མར་ནང་གི་དཀའ་རྙོག་ཐོག་ལ་དུས་ཡུན་རིང་པོའི་སྐྱོན་བརྗོད་གནང་བར་གྲུབ་འབྲས་གང་ཡང་མི་ཐོན་པའི་དཀའ་རྙོག་དེའི་ཐད། ད་རེས་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་ཀ་ཏ་ནང་ལྷན་འཛོམས་ཀྱིས་མཉམ་རུབ་ཀྱིས་སྐྱོན་བརྗོད་གནང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་དབུ་ཁྲིད་ཚོས་དམིགས་བསལ་མ་ཡ་མར་དྲག་པོའི་དམག་དཔུང་དང་འབྲེལ་ཡོད་ཚོགས་པ་ཚོར་ཞི་བའི་མི་སེར་དང་དེ་བཞིན་སྡོད་ཁང་དང་སློབ་གྲྭ། སྨན་ཁང་། ཁྲོམ་སོགས་སྤྱི་དམངས་ས་ཆའི་ཐོག་ལ་རྒོལ་རྡུང་གཏོང་བ་དང་དྲག་རྩུབ་ཀྱི་བྱ་སྤྱོད་རྣམས་མཚམས་འཇོག་བྱ་དགོས་པའི་སྐོར་གྱི་དགོས་འདུན་བཏོན་ཡོད་པ་དེ་ནི་ཁོང་རྣམས་ཀྱིས་དོན་ཚན་19་ཅན་གྱི་སྤྱི་བསྒྲགས་ཤིག་སྤེལ་བ་དེའི་ནང་བཀོད་ཡོད་པ་རེད་འདུག་རེས་གཟའ་ཟླ་བ་ནས་དབུ་འཛུགས་གནང་བའི་གླིང་ཆེན་ཨ་ཧྥེ་རི་ཁའི་ནང་གི་རྒྱལ་ཁབ་ཁེན་ཡ་ནང་ཉིན་གྲངས་གསུམ་རིང་འཚོགས་བཞིན་པའི་ནའི་རོ་བི་གནམ་གཤིས་ཀྱི་ཆེས་མཐོའི་ལྷན་ཚོགས་སར་ཨ་མི་རི་ཀའི་གནམ་གཤིས་ལས་དོན་གྱི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་མཆོག་གིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་དང་ཁོར་ཡུག་ལ་འབག་བཙོག་མང་ཤོས་བཟོ་མཁན་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་མཉམ་ལས་བྱས་པ་ཡིན་ན། ད་ལྟའི་གོ་ལའི་དྲོད་ཚད་མཐོ་རུ་འགྲོ་བཞིན་པར་གདོང་ལེན་བྱ་ཐུབ་རྒྱུའི་རེ་བ་གནང་འདུག་ཁོང་གིས་གསུངས་ན། འཛམ་གླིང་ཐོག་གི་དཔལ་འབྱོར་སྟོབས་ཆེན་ཆེ་ཤོས་དང་ཁོར་ཡུག་འབག་བཙོག་མང་ཤོས་བཟོ་མཁན་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གཉིས་པོ་གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་ལས་དོན་ཐད་མཉམ་ལས་ཐུབ་པའི་རེ་བ་ཡོད་ཅེས་གསུངས་ཏེ། གོ་ལའི་གནམ་གཤིས་འགྱུར་ལྡོག་ནི་རྒྱལ་ཁབ་གཉིས་བར་གྱི་གནད་དོན་ཞིག་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ལ་ཉེན་ཚབས་བཟོ་གཞིའི་གནད་དོན་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་ ཐེངས་འདིའི་ཨ་ཧྥེ་རི་ཁའི་ནང་འཚོགས་པའི་གནམ་གཤིས་ཀྱི་ཆེས་མཐོའི་ལྷན་ཚོགས་དེའི་དམིགས་ཡུལ་ནི། འདི་ལོའི་ལོ་མཇུག་དུ་བྷའི་ནང་འཚོགས་རྒྱུའི་ཀོབ་28ཞེས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་མ་གནང་གོང་དེར་མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་བཞི་ཡོད་པའི་གོ་ལ་ཧྲིལ་པོའི་ཁོར་ཡུག་ལྗང་ལྡན་གོང་འཕེལ་གཏོང་རྒྱུ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ཐུན་མོང་གི་བསམ་ཚུལ་མཉམ་སྤུངས་ཡོང་ཐབས་གནང་ཕྱིར་ཡིན་པ་རེད། དེ་ཡང་རྒྱལ་སྤྱིའི་ནུས་ཤུགས་ལས་ཁང་གིས་ཨ་རི་དང་རྒྱ་ནག་ཕྱོགས་གཉིས་ཀའི་ས་བབ་དང་ཆབ་སྲིད་ཀྱི་གནད་དོན་རྐྱེན་པས་འགལ་ཟླ་ཁག་ཟུར་འཇོག་གིས་གནམ་གཤིས་འགྱུར་ལྡོག་དང་ནུས་ཤུགས་གཙང་མའི་ཕྱོགས་སུ་འགྱུར་བ་གཏོང་ཐབས་སུ་ཐུན་མོང་གིས་འབད་བརྩོན་བྱེད་དགོས་པའི་འབོད་སྐུལ་གནང་བའི་རྗེས་ཇོན་ཁེ་རི་ཡིས་གོང་ཞུས་བཀའ་མོལ་དེ་གནང་ཡོད་པ་རེད། རྒྱལ་ས་ནའི་རོ་པིའི་ནང་གི་གནམ་གཤིས་སྐོར་གྱི་ཆེས་མཐོའི་ལྷན་ཚོགས་ནང་དུ་ཨ་ཧྥེ་རི་ཁའི་དབུ་ཁྲིད་ཁག་དང་གཞུང་ཚབ་ལས་བྱེད་པ་དང་བཟོ་གྲྭའི་བདག་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཐེ་རེས་མཆོག་དང་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་ལྕམ་ཨུར་སུ་ལ་ཝོན་ཏེ་ལེ་ཡན་བཅས་མཉམ་ཞུགས་གནང་བཞིན་འདུག། གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཐེ་ཝན་སྲིད་འཛིན་མཆོག་ཐེ་ཝན་གྱི་མཐུན་ཕྱོགས་ཨ་ཧྥེ་རི་ཁའི་ཡུལ་གྲུ་མཐའ་མ་ཨིས་ཝ་ཏི་ནི་རྒྱལ་ཁབ་ཏུ་འཚམས་འདྲི་གནང་བཞིན་པ་རེད་འདུག། ཕྱི་ཟླ་9པའི་ཚེས་5ཉིན་རོའི་ཊར་གསར་འགྱུར་ལས་ཁང་གནས་ཚུལ་སྤེལ་བའི་ནང་། ཐེ་ཝན་སྲིད་འཛིན་ལྕམ་ཚའེ་ཡིན་ཝེན་མཆོག་རེས་གཟའ་མིག་དམར་ཉིན་ཨ་ཧྥེ་རི་ཁའི་ཡུལ་གྲུ་ཨིས་ཝ་ཏི་ནི་ནང་ཕེབས་འབྱོར་བྱུང་ཡོད་པ་དང་། ཨིས་ཝ་ཏི་ནི་ནི་ཨ་ཧྥེ་རི་ཁའི་ཡུལ་གྲུའི་ནང་ནས་ཐེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་གཅིག་པུ་དེ་ཡིན་ཞིང་། སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐེ་ཝན་ནི་གདེང་སྤོབས་ལྡན་པའི་འཛམ་གླིང་གི་ལས་དོན་ནང་མཉམ་ཞུགས་མུ་མཐུད་བྱ་རྒྱུ་དང་། གཞན་ལ་ཡིད་ཆེས་བསྐྲུན་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་འདུག། རྒྱ་ནག་གཞུང་གིས་ཐེ་ཝན་ནི་རྒྱ་ནག་མངའ་འོག་ས་ཁུལ་ཞིག་ཡིན་པ་ཤོད་པར་བརྟེན་ནས། ཐེ་ཝན་ལ་གཞུང་དང་གཞུང་ཕན་ཚུན་གྱི་འབྲེལ་བ་བྱེད་པའི་ཐོབ་ཐང་མེད་པའི་ཁར། ད་ཆ་ཐེ་ཝན་དང་འབྲེལ་ལམ་ཡོད་པའི་རྒྱལ་ཁབ་13ལས་མེད་པ་དང་། དེ་དག་མང་ཆེ་བ་ལ་ཏིན་ཨ་མེ་རི་ཁའི་ནང་གི་ཡར་རྒྱས་མེད་པའི་རྒྱལ་ཁབ་དང་རྒྱལ་ཁབ་ཆུང་གྲས་ཡིན་ཞིང་། འདི་ལོའི་ཕྱི་ཟླ་3པའི་ནང་དབུས་ཨ་མེ་རི་ཁའི་རྒྱལ་ཁབ་ཧོན་ད་ར་སི་ཡིས་ལོ་ངོ་བཅུ་གྲངས་ལྷག་གི་ཐེ་ཝན་དང་འབྲེལ་བ་ཡོད་པ་མཚམས་བཅད་ཡོད་པ་རེད་འདུག། ལྕམ་ཚའེ་ཡིན་ཝེན་མཆོག་གིས་ཨིས་ཝ་ནི་ཏི་རྒྱལ་ཁབ་ཏུ་ཕེབས་འབྱོར་སྐབས་ལ། རྒྱལ་ཁབ་དེའི་སྲིད་བློན་མཆོག་དང་མཇལ་འཛོམས་གནང་ཡོད་པའི་སྐོར། ཨིས་ཝ་ཏི་ནིའི་གཞུང་གི་ཊུའི་ཊར་དྲ་རྒྱའམ་མིང་གསར་པ་ཨེག་སི་ཟེར་བའི་དྲ་རྒྱའི་ཐོག་གསུངས་ཡོད་པ་དང་། དེ་བཞིན་ལྕམ་ཚའེ་ཡིན་ཝེན་མཆོག་གིས་ཐེ་ཝན་གྱི་གནམ་ཐང་ནས་མ་ཐོན་གོང་། ཨིས་ཝ་ཏི་ནི་རྒྱལ་ཁབ་ནི་ཐེ་ཝན་གྱི་རྒྱུས་མངའ་ཡོད་པའི་གྲོགས་པོ་རྙིང་པ་ཞིག་རེད་ཅེས་དང་། ང་ཚོ་ཐེ་ཝན་ངོས་ནས་མདུན་སྐྱོད་མུ་མཐུད་སྲ་བརྟན་གཏོང་རྒྱུ་དང་། གདེང་སྤོབས་གོང་འཕེལ་གཏོང་རྒྱུ་དེ་ཡིས་འཛམ་གླིང་སྤྱི་ཚོགས་ཀྱིས་ཐེ་ཝན་ནི་བློ་བརྟན་འགྱུར་མེད་ཀྱི་སྙིང་སྟོབས་ཡིད་ཆེས་འཕེལ་ངེས་ཡིན་པའི་སྐོར་གསུངས་འདུག། ད་རེས་ལྕམ་ཚའེ་ཡིན་ཝེན་མཆོག་ནི་དེ་སྔོན་སུའ་ཙེར་ལན་ཞེས་འབོད་པའི་ཨ་ཧྥེ་རི་ཁའི་ནང་གི་རྒྱལ་ཁབ་ཨིས་ཝ་ཏི་ནིའི་ནང་ཕྱི་ཟླ་9པའི་ཚེས་5ནས་7བར་རྒྱལ་ཁབ་དེ་རང་བཙན་ཐོབ་ནས་ལོ་ངོ་55འཁོར་བ་དང་ཆབས་ཅིག་ཐེ་ཝན་དང་ཨིས་ཝ་ཏི་ནི་རྒྱལ་ཁབ་བར་འབྲེལ་ལམ་བཙུགས་ནས་ལོ་ངོ་55འཁོར་བའི་དུས་དྲན་ལ་ཆེད་དུ་ཕེབས་པ་ཞིག་རེད་འདུག། ཨིས་ཝ་ཏི་ནི་རྒྱལ་ཁབ་དེ་ནི་མང་ཆེ་བ་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱིས་མཐའ་བསྐོར་ནས་ཡོད་པ་དང་། ཁ་སྔོན་ཕྱི་ཟླ་8པའི་ནང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་འཚམས་འདྲིར་བསྐྱོད་ཡོད་པ་རེད་འདུག། ད་རེས་ལྕམ་ཚའེ་ཡིན་ཝེན་མཆོག་ཨིས་ཝ་ཏི་ནིའི་ནང་འཚམས་འདྲིར་ཕེབས་སྐབས། རྒྱལ་ཁབ་སུ་གཅིག་ནང་ལ་བབས་ཚུགས་མ་གནང་བར་ཐད་ཀར་ཕེབས་ཡོད་ཅིང་། འོན་ཀྱང་ལ་ཏིན་ཨ་མེ་རི་ཀ་ནང་འཚམས་འདྲིར་ཕེབས་སྐབས་ཨ་མེ་རི་ཀར་བབས་ཚུགས་ཤིག་གནང་དགོས་པ་དེ་ཡིས་དུས་རྟག་ཏུ་རྒྱ་ནག་གཞུང་ཁོང་ཁྲོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་གསར་འགྱུར་དཔྱད་གཏམ་ལེ་ཚན་ནང་། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་པེ་ནི་ཝང་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་མུས་དང་། བོད་ནང་གི་བོད་མིའི་རང་དབང་ཐོབ་ཐང་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་ཁག་ཕྱི་འབྲེལ་རིམ་པ་མང་པོའི་ཐོག་དང་། རྒྱ་ནག་དཔོན་རིགས་རིམ་པ་མང་པོར་གླེང་སློང་གནང་པའི་སྐོར་ལ། རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ལ་སྙན་སེང་ཞུས་པའི་སྐོར། འབྲེལ་ཡོད་མི་སྣར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཁྲེ་ལི་ཡའི་ཕྱི་སྲིད་བློན་ཆེན་དང་ཡུལ་དེའི་གྲོས་ཚོགས་གོང་མའི་འཐུས་མི་ཡང་ཡིན་པ་ལྕམ་པེ་ནི་ཝོང་མཆོག་གིས་ཨོ་སི་ཁྲེ་ལི་ཡའི་གཞུང་ནས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་མུས་དང་བོད་ནང་གི་བོད་མིའི་རང་དབང་གི་ཐོབ་ཐང་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་ཁག་ཕྱི་འབྲེལ་རིམ་པ་མང་པོའི་ཐོག་དང་རྒྱ་ནག་གི་དཔོན་རིགས་རིམ་པ་མང་པོར་གླེང་གནང་སྐོར་འདི་ཟླའི་ཚེས་4སྟེ་རེས་གཟའ་ཟླ་བའི་ཉིན་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ལ་གསུངས་འདུག། ད་དུང་ཁོང་གིས་བོད་ནང་གི་བོད་ཕྲུག་མང་པོ་རང་གི་ཕ་མ་སྤུན་ཉེ་སོགས་ནས་ཁ་བྲལ་བཏང་སྟེ་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ནང་གཏོང་བཞིན་པ་དེ་ནི་སེམས་འཚབ་གཏིང་ཟབ་སྐྱེ་འོས་པ་ཞིག་ཡིན་སྐོར་གསུངས་པ་མ་ཟད། བོད་ནང་ཞི་བའི་ངོ་རྒོལ་གནང་མཁན་བོད་མི་རྣམས་འཛིན་བཟུང་བཀག་ཉར་བྱས་པ་དང་། གཞིས་ལུས་བོད་མིའི་ཆོས་དད་རང་དབང་ཐོག་དྲག་གནོན་བྱེད་བཞིན་པ་ཁག་ལ་ཐུགས་འཚབ་ཆེན་པོ་ཡོད་སྐོར་གསུངས་པའི་ཁར། རྒྱ་གཞུང་གིས་བོད་མིའི་ཐོག་བདེ་འཇགས་སྲུང་སྐྱོབ་ཀྱི་མིང་ཐོག་ནས་ཐལ་ཆ་ཆེ་བའི་དྲག་གནོན་བྱེད་ཀྱི་ཡོད་སྐོར་དང་། ཨོ་སི་ཁྲེ་ལི་ཡའི་གཞུང་གིས་གོང་ཞུས་བོད་དང་བོད་མིའི་གནད་དོན་ཁག་ཞུ་གཏུག་དང་རྩོད་ལེན་གནང་དགོས་པ་ལྟར་གནང་བཞིན་ཡོད་སྐོར་རེས་གཟའ་ཟླ་བའི་ཉིན་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ལ་མུ་མཐུད་ནས་གསུངས་འདུག། འདིའི་སྐོར་ཨོ་སི་ཀྲི་ལེ་ཤི་ཡའི་བོད་མི་མང་གི་བཀུར་འོས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལ་ཞལ་པར་བརྒྱུད་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། འདི་རེད་ཤག་ད་གང་ལྟར་ཁ་སང་གཟའ་ཟླ་བ་ལ་ཡ་Australia Tibet Council ཨོ་བྷི་ལས་ཁུངས་ཀྱི་སྣེ་ཁྲིད་ཀྱི་འོག་ལ་ཡ། ཨ་ནི་ནམ་རྒྱུན་རྟག་པར་དང་ཞིག་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་བོད་དོན་ཞུ་གཏུག་ཞིག་ཡོད་རེད། ད་དེ་བོད་དོན་ཞུ་གཏུག་དེའི་ནང་ལོགས་ལ་ཡ་ཨ་ནི་ས་གནས་བོད་རིགས་མཐུན་ཚོགས་ནས་སྐུ་ཚབ་དེ་འདྲ་བཏང་། ཨ་ནི་འགན་གཙོ་བོ་དེ་ཨོ་སི་ཀྲི་ལི་ཡའི་ལས་ཁུངས་ནས་འཁྱེར་བྱས་བྱས་ཨ་ནི་ལོ་རྟག་པར་ཞུ་གཏུག་བྱེད་དགོས་པ་རེད། དེ་ལོ་དུས་ཞོགས་པ་ཞུ་གཏུག་བྱེད་པའི་སྐབས་ལ་ཡ་ཨ་ནི་གཟའ་ཟླ་བ་ལ་ཡ་ཨོ་སི་ཀྲི་ལི་ཡའི་གི་ཕྱི་སྲིད་བློན་ཆེན། ཕྱི་སྲིད་བློན་ཆེན་མོ་རང་ཡིན་ནའི་ལས་གྲོས་ཚོགས་གོང་མའི་འཐུས་མི་རེད། ད་ག་ནང་བཞིན་གྱི་ཇ་ནི་ཊ་གྲོས་ཚོགས་གོང་མའི་འཐུས་མི་རེད། དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་གཞན་དག་ཁག་གོང་འོག་གཉིས་ཀྱི་དཔོན་རིགས་དེ་འདྲ་བྱས་བྱས་ནམ་རྒྱུན་ནང་བཞིན་ཞུ་གཏུག་བྱས་འདུག་ག། འདི་ནང་ནས་ཕྱི་སྲིད་བློན་ཆེན་ཁོ་རང་བྱས་ཤག། ད་ག་འདྲ་ང་ཚོ་ད་ལྟ་མཐོང་བསྡད་ཡ་འདི་གྲོས་ཚོགས་གོང་མའི་གི་ནང་ལ་སེ་ནེཊ་གི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་ཟེར་ནས་མི་འདུག། ང་ཚོ་ཨ་ནི་གྲོས་ཚོགས་ཀྱི་ནང་གི་བོད་ཀྱི་ཨ་ནི་མཐུན་གྲོགས་ཀྱི་ཨ་ནི་ཚོགས་གཙོ་ཟེར་ནས་འགན་འཛིན་ཇ་ནེ་ཊ་རའི་སི་གཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ཨ་ནི་དྲི་བ་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དམིགས་བསལ་གྱི་ཨ་ནི་གཅིག་གི་རང་དབང་རྡོག་རོལ་འགྲོ་བསྡད་ཡག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁྱེད་རང་གིས་ཨ་ནི་རྒྱ་ནག་གཞུང་གི་ཨ་ནི་དཔོན་རིགས་དེ་ཡང་ཨ་ནི་ག་རེ་ག་རེ་བྱས་བྱུང་སོང་ཟེར་དྲི་བ་དྲིས་གནང་གི་འདུག་ག། འོ་དེ་ལ་ཡ་ཨ་ནི་མོ་རང་གིས་ཡར་ལངས་བྱས་ཨ་ནི་ཕྱི་སྲིད་བློན་ཆེན་པེ་ནི་ཝོང་གིས་ཨ་ནི་ཇ་ལན་སྒྲོན་ཡ་ལ་ཡ་ཇ་ལན་གཙོ་བོ་འདྲ་བོ་གཅིག་དེ་ཡར་བྱུང་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་དང་པོ་དེ་ཡ་ཨ་ནི་བོད་པ་དེ་གས་ཐུག་མྱོང་། ཨ་ནི་བོད་རིགས་ཀྱི་སྐུ་ཚབ་དེ་གས་མཇལ་བ་ཡིན། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་རང་དབང་གི་རྡོག་རོལ་འགྲོ་གི་བའི་གནས་སྟངས་དེ་ཤེས་ཀྱི་ཡོད། དེའི་སྒང་ལ་ཡ་ཐུགས་སྣང་ཡོད། ད་ག་མ་ཚད་རྒྱ་ནག་གཞུང་ལ་ཡ་ཨ་ནི་འགྲེལ་བཤད་རྒྱག་གི་ཡོད་ཞེས་བྱས་གསུངས་བཞག། དམིགས་བསལ་གྱི་ཨ་ནི་ད་ལྟ་ཇ་ནེ་ཊ་རའི་སི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་ཐེ་བྱུས་མེད་སྐོར་དེ་གས་དེ་བརྗོད། པེ་ནི་ཝོང་གིས་ཨ་ནི་ཇ་ལན་གྱི་ནང་ལོགས་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁ་ཚ་རང་དབང་གི་རྡོག་རོལ་འགྲོ་གི་ཡོད་པ་འདི་གས་ལ་དོ་སྣང་བྱེད་ཀྱི་ཡོད་པ་དང་ཧ་གོ་གི་ཡོད་པ་ཤེས་ཀྱི་ཡོད་པ། ཨ་ནི་འདི་གལ་ཆེན་པོ་བརྩི་གི་ཡོད་པ་དང་རྒྱ་ནག་གཞུང་ལ་ཨ་ནི་བོད་སྐད་ཕར་ལན་སྤྲད་ཀྱི་ཡོད་པ་དང་ཨ་ནི་དེ་ཚོའི་གནས་སྟངས་ག་དང་འགྲེལ་བརྗོད་བྱེད་ཀྱི་ཡོད་པ་འདི་གས་དེ་ཏག་ཏག་གསུངས་སོང་ཟེར་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གོང་དུ་གསུངས་པ་བཞིན། རེས་གཟའ་ཟླ་བའི་ཉིན་ཨོ་སི་ཁྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ། Australia Tibet Council ཡིས་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དབུས་པའི་ཆེས་མཐོའི་དཔོན་རིགས་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་དེར་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སྤྱི་དང་ལྷག་དོན་དུ་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཀྱིས་ཨོ་སི་ཁྲེ་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་ལ་བོད་ཀྱི་གནད་དོན་སྐོར་དྲི་རྩད་གནང་སྐབས་བཀའ་ལན་གནང་བ་ཞིག་ཡིན་འདུག། ཡང་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་ཨོ་སི་ཁྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་སམ། Australia Tibet Council ཞེས་པས་རེས་གཟའ་ཟླ་བའི་ཉིན་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བར་རྒྱབ་སྐྱོར་གནང་བ་མ་ཟད། བསྒྲགས་གཏམ་ཞིག་སྤེལ་གནང་སྟེ། བོད་ཀྱི་གནད་དོན་སྐོར་ཨོ་སི་ཁྲེ་ལི་ཡའི་གཞུང་གིས་རྒྱ་ནག་དང་རྒྱལ་སྤྱིའི་སྡིངས་ཆ་སྣེ་མང་ཐོག་གླེང་སློང་དགོས་པའི་འབོད་སྐུལ་གནང་འདུག། ཡང་ཨོ་སི་ཁྲེ་ལི་ཡའི་ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སུ་ཟན་ཊེམ་པལ་མན་མཆོག་དང་། ལྗང་ཁུ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ནེ་ཊ་རའི་སི་མཆོག་དེ་བཞིན་གྲོས་ཚོགས་གོང་མའི་འཐུས་མི་ཌིན་སི་མིཐ་མཆོག་བཅས་ཀྱིས་མཚན་རྟགས་བསྐྱོན་པའི་སྙན་ཞུ་ཞིག་ཨོ་སི་ཁྲེ་ལི་ཡའི་གཞུང་ལ་ཕུལ་བའི་ནང་། འགྲོ་བ་མིའི་ཐོབ་ཐང་ཁག་ཚང་མས་གུས་བརྩི་ངེས་པར་དུ་ཞུ་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོ་དེར་འགན་འཁུར་ཡོད་པ་བཟོ་དགོས་སྐོར་བཀོད་གནང་བ་མ་ཟད། ཨོ་སི་ཁྲེ་ལི་ཡའི་གཞུང་གིས་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་གླེང་སློང་གནང་རྒྱུའི་སྣེ་ཁྲིད་གནང་སྟེ། སྐུ་སྒེར་དང་ཡོངས་གྲགས་སུ་རྒྱ་མིའི་དཔོན་རིགས་ཚོའི་མཉམ་དུ་ཡང་གླེང་དགོས་པ་དང་དུས་མཚུངས་བོད་ནང་རྒྱ་མིའི་གཏན་འཇགས་སློབ་གྲྭ་དེ་དག་སྒོ་བརྒྱབ་བཅུག་ནས། བོད་ཕྲུག་རྣམས་རང་གི་ཕ་མའི་སར་ཕྱིར་ལོག་བྱེད་དུ་འཇུག་དགོས་པའི་དགོས་འདུན་ཡང་བཏོན་གནང་འདུག། ཡང་ད་ལོའི་ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ། Australia Tibet Council ཡིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་བོད་མི་གནས་སྡོད་ས་གནས་ཁག་ནས་སྐུ་ཚབ་20ལྷག་ཆེད་ཕེབས་གནང་འདུག་ལ། ད་རེས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་དེ་ནི་ཐེངས་མ་12པ་དེ་ཡིན་འདུག། ད་རེས་ཨོ་སི་ཀྲི་ལི་ཡའི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱི་ཞུ་དོན་གཙོ་བོ་ཁག་ནི། རྒྱ་ནག་གཞུང་གིས་བོད་ནང་ཆེད་མངགས་གསར་འཛུགས་བྱས་པའི་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ནང་བོད་ཕྲུག་ས་ཡ་གཅིག་ལྷག་རང་གི་ཕ་མ་སྤུན་ཉེ་དང་ཁ་བྲལ་བཏང་སྟེ་བཅུག་ནས། བོད་མི་རིགས་ཀྱི་ངོ་བོ་མཚོན་པའི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་ལེན་བསྟར་བཞིན་པ་ཁག་མཚམས་འཇོག་དགོས་པ་དང་། བོད་ནང་ཆོས་དད་རང་དབང་དང་རྒྱལ་བའི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་དམར་པོའི་གཞུང་ནས་ཐེ་ཇུས་ཆེན་པོ་བྱེད་བཞིན་ཡོད་པས། ཨོ་སི་ཀྲི་ལི་ཡའི་གཞུང་གི་ཕྱི་འབྲེལ་སྲིད་བྱུས་ནང་བོད་བརྒྱུད་ནང་བསྟན་གྱི་སྲོལ་ལམ་ལུགས་དང་མཐུན་པའི་ངོས་འཛིན་གནང་བའི་རྒྱལ་བའི་ཡང་སྲིད་ལ་ངོས་འཛིན་ཞུ་དགོས་པ། དེ་བཞིན་བོད་ནང་གི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཙོན་འཇུག་ཞུས་པའི་བོད་མི་རྣམས་ལ་བཟོ་རུ་བཅུག་པའི་ཚོང་ཟོག་ཁག་ཨོ་སི་ཀྲི་ལི་ཡ་ནང་ནང་འདྲེན་བྱ་རྒྱུ་མེད་པའི་ཁྲིམས་གཞི་གཏན་འབེབས་དགོས་པ་སོགས་བོད་ནང་གི་ཛ་དྲག་གནས་ཚུལ་ཁག་གི་སྐོར་ཡིན་འདུག། ཡང་བོད་དོན་ཞུ་གཏུག་དང་འབྲེལ་བའི་སྐོར་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བསོད་ནམས་དཔལ་འབྱོར་ལགས་ཀྱིས་གསུངས་དོན། སྤྱིར་བཏང་ནས་ཞུ་གཏུག་བྱས་ཉིན་མོ་གཙོ་བོ་དེ་ཁ་སང་ཚེས་4་དེ་རེད། དེ་ནས་དེ་རིང་གི་ཡང་དེ་ལྷག་མ་གཅིག་གཉིས་དེ་རིང་ད་ཁ་ཤས་ཁྱོན་བསྡོམས་བྱས་ང་ཚོ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་30་ཙམ་ལ་ང་ཚོ་ག་ལ་ཞུ་གཏུག་བྱས་ཀྱི་གོ་སྐབས་ཐོབ་ཡོད་རེད། ཡང་ད་རེས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གྲོས་ཚོགས་འཐུས་མི་30་ལྷག་མཇལ་འཕྲད་ཞུས་ནས་བོད་དོན་ཞུ་གཏུག་གནང་རྒྱུ་བྱུང་བ་དང་། ཡང་ཁོང་རྣམས་ལ་བོད་དོན་ཞུ་གཏུག་གནང་བར་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་རྣམ་པ་ཇི་འདྲ་སྟོན་གྱི་ཡོད་སྐོར་གནས་འདྲི་ཞུས་པར་ཁོང་གིས་གསུངས་དོན། ཁ་སོ་ཡག་པོ་མ་མཐའ་གཅིག་ཞུས་ན་ད་ཁ་ལོ་རེད། ཚང་མ་ངོས་ནས་འདི་ལ་བོད་པ་ད་སྙིང་རྗེ་ད་ཅིག་ཡོད་རེད་བ། དེ་ཅིག་རོགས་པ་དང་དེ་ཅིག་གི་ཁ་ལོ་རེད། དེ་གདུང་སེམས་མཉམ་སྐྱེད་རོགས་ད་སྔོན་མ་ནས་ཡོད་མེད་རེད་བ། འདི་ག་ལ་ད་ལན་ང་ཚོ་ཤུགས་རྒྱག་ཡ་འདི་ད་གདུང་སེམས་མཉམ་སྐྱེད་ད་ག་ལ་ག་ཚོད་བྱུང་སོང་། ད་ཡིན་ནའི་ད་འདི་ལག་བསྟར་དངོས་སུ་ད་ལ་ཡ་ཆོད་འདི་རེད། ད་འདི་གཙོ་བོ་འདི་G20་ལ་ཤུགས་རྒྱག་ལ་ད་འདི་ལག་བསྟར་བྱེད་ཡ་གི་གོ་སྐབས་འདི་བསྐྲུན་ཡ་གི་ཐབས་ཤེས་རོགས་བྱེད་འདོད་ཡོད་ལ། དེ་དང་སྦྲགས་ལེ་ཚན་དེ་ཡང་འདི་གར་མཚམས་འཇོག་ཞུ་གི་ཡིན། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་རྒྱ་གར་བྱང་ཕྱོགས་ཤི་རི་ན་གར་ནང་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་འཐུས་མི་དང་སྤྱི་ཁྱབ་བློན་ཆེན་ཟུར་པ། ས་གནས་རྫོང་དཔོན་སོགས་གནད་ཡོད་མི་སྣ་མང་པོ་ཞིག་མཇལ་འཕྲད་གནང་ནས། བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པའི་ཐད་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་བྱང་ཕྱོགས་ཤྲི་ན་གར་དུ་བོད་དོན་ཞུ་གཏུག་གནང་བཞིན་པ་ལྟར། ཕྱི་ཟླ་9་པའི་ཚེས་3་ཉིན་སྦ་ར་མུ་ལ་ས་གནས་ཀྱི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་ཇ་ཝིད་ཧོ་སེན་ལགས་དང་། ས་གནས་རྫོང་གི་ཚོགས་གཙོ་ས་སིབ་ལོན་རྣམ་གཉིས་དང་མཇལ་འཕྲད་གནང་ནས་བོད་དོན་ཞུ་གཏུག་གནང་འདུག་ལ། གཞན་ཡང་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སོགས་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་འདུག་ན། ཞིབ་གསལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་སུ་ཞལ་པར་ཐོག་བཀའ་འདྲི་ཞུ་གི་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཨ་ནི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རིང་ཅིག་རྣམ་པ་གསུམ་ཤྲི་ན་གར་ནང་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་བཞིན་པ་སོང་། ཨ་ནི་ཞུ་གཏུག་གི་ལས་འགུལ་དེ་ཨ་ནི་ག་འདྲ་ཡོང་གི་ཡོད་པ་ཡིན་ན་ལགས། དེ་རེད། ད་ལྟ་ང་ཚོ་དེ་གཟིགས་སྐོར་ལམ་ནས་ཀྱི་ཞུ་གཏུག་གི་ལས་འགུལ་རེད། སྤྱི་འཐུས་རྣམ་པ་ཚོ་ཚོགས་ཆུང་11་ལ་ཡར་བགོས་ནས་ཨ་ནི་ཅིག་རྒྱ་གར་གྱི་མངའ་སྡེ་གང་ཚང་མ་ལ་ཡར་ཚོགས་ཆུང་11་ལ་བགོས་ནས་ང་ཚོ་དེ་ང་ཚོ་ཚོགས་ཆུང་ད་ལྟ་དེ་དང་པོ་དེ་ཇམ་མུ་ཀ་ཤི་མིར་བྱས། ལ་དྭགས་བྱས། ཨ་ནི་ཧི་མ་ཅལ་ལ་ཡར་དུ་ཆ་བགོས་གནང་ཡོད་རེད། ཨ་ནི་བྱས་ཙང་ང་ཚོ་ཁ་སང་ལས་འགུལ་འགོ་བཙུགས་མཁན་དེ་སྤྱི་ཟླ་8་པའི་ཚེས་27་ནས་ཇམ་མུ་ལ་ཡར་འགོ་བཙུགས། ཇམ་མུ་ལ་ཡར་ཞག་པོ་ལྔ་ཞིག་བསྡད་པ་རེད། དེ་ནས་ཁ་སང་ཏ་རིག་1་ལ་ཡར་དེ་ནས་སྲི་ན་གར་ལ་འབྱོར། ཨ་ནི་ད་རིང་ང་ཚོའི་མཐའ་མ་དེ་ཆགས་སོང་། ང་ཚོ་ད་ལྟ་འདིའི་རིང་ག་ལ་ཡར་ས་ཞག་པོ་10་11་དེ་རིང་ག་ལ་ཡར་ལས་འགུལ་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་བྱུང་། ཇི་ལྟར་ང་ཚོ་ཡག་པོ་ཡོང་མཁན་གཙོ་བོ་གཅིག་ད་ལྟ་ང་ཚོ་རྒྱ་གར་ངོ་ཤེས་པ་དེ་འདྲས་དེ་ཡུལ་མི་དེ་ཡོད། ཨ་ནི་ཁོང་ཚོ་ང་ཚོ་མཉམ་དུ་མ་གའི་ཇམ་མུ་ནང་ལ་མཉམ་དུ་ད་ཞག་པོ་ལྔ་རེ་དྲུག་རེ་མཉམ་དུ་ཡོང་བ་མི་ཐུག་འཕྲད་བྱས་འདུག་ཁོ་རང་ཚོ་གི་རོགས་པ་བྱས། དེ་ནང་བཞིན་གྱི་ད་ཤྲི་ན་གར་ལ་ང་ཚོ་མཉམ་དུ་ཡོང་ནས་ད་ལྟ་བྷ་ར་ཏི་བྷ་ཤ་སཱ་ཡོག་མན་ཆི་ཟེར་མཁན་ཅིག་དེའི་གི་ག་སོ་ད་ཅིག་རྒྱ་རྒྱལ་ཡོངས་ཀྱི་ད་འགན་འཛིན་ཅིག་ཡོད་རེད། ད་སན་ཇིབ་མན་མོ་ཏ་ར་ཟེར་རེད། འོ་ཁོ་རང་དང་ཁོ་རང་ཕྱག་རོགས་ཚོ་གི་རོགས་པ་བྱས་ནས་ང་ཚོ་དཔེ་མི་སྲིད་དྲག་དྲག་པོ་དང་ཚགས་ཚུད་པོ་ཞེ་པོ་ཡག་པོ་བྱུང་སོང་། ཨ་ནི་ཞུ་གཏུག་ལས་འགུལ་འདི་དངོས་གནས་ཅིག་གི་སོ་སོའི་བསམ་པ་ནང་བཞིན་ཅིག་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། ལགས་ལགས་སོ། ད་ལྟ་ཅིག་གི་ཚེས་3་ཉིན་ཀ་ལ་རྣམ་པ་ཚོ་ད་ལྟ་ཅིག་ཕ་གིའི་ཞུ་གཏུག་ལས་འགུལ་གནང་པའི་སྐབས་ལ་ཨ་ནི་རྒྱ་གར་གྱི་ད་ཅིག་གི་ད་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་ཨ་ནི་ཇ་ཝིད་ཧ་སན་དེ་འདྲས་སུ་མཇལ་གནང་ཡོད་ས་རེད། ཁོ་རང་མཉམ་དུ་མཇལ་བའི་སྐབས་ལ་ཨ་ནི་ཁོ་རང་གི་ཐོག་ནས་བོད་དོན་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་རེ་སྟོན་གནང་གི་འདུག་ལགས། དེ་ད་རིང་ང་ཚོ་མཐའ་མ་དེ་ལ་དཔེ་བྱས་ན་ཁོ་ད་ལྟའི་ད་ལྟ་མཇལ་བསྡད་རྒྱུ་གི་གྲོས་ཚོགས་འཐུས་མི་ཟུར་པ་རེད། ད་ལྟ་ད་ཇམ་མུ་ཀ་ཤི་མིར་ནང་ལ་ཡ་ད་ལྟ་མངའ་སྡེ་གི་གྲོས་ཚོགས་འཐུས་མི་མེད་དུས་ཙམ་པ་ཨ་ནི་དེ་དབུས་གྲོས་ཚོགས་འཐུས་མི་དེ་ཁག་གཉིས་ཤིག་མཇལ་བའི་དུས་ཙམ་པ་མཇལ་དུས་ཙམ་པ་ལ་ཚང་མས་ཀྱི་བོད་དོན་ཐོག་དེ་ལ་ཡ་དངོས་གནས་ཅིག་གི་ད་ཕལ་ཆེར་གྱི་ད་ག་ཚད་བརྒྱ་ཆ་རུ་མ་སོང་ན་ད་ང་ཚོ་100་མཇལ་ཡོད་ན་100་ཡི་ནང་ནས་ཕལ་ཆེར་ད་95་90་ཐམ་པ་དེ་ཚོ་ཚང་མ་ཕལ་ཆེར་ཞེ་པོ་ཅིག་གི་བོད་དོན་ཐོག་ལ་ཡ་ཅིག་ཐུགས་སྣང་ཡོད་རྒྱུ་དང་ཨ་ནི་ཅིག་གི་བོད་དོན་འདི་ཅིག་གི་ད་རྒྱ་གར་གྱི་གནད་དོན་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ། ཨ་ནི་ཅིག་གི་བོད་ཀྱི་ཐོག་ལ་ཡ་བོད་མི་གི་ཐོག་ལ་ཡ་ཅིག་གི་རྒྱ་མི་གི་ད་དངོས་གནས་ ལོ་མང་པོ་ཞེ་པོ་ཅིག་ནང་ལ་ཡང་གདུག་རྩུབ་བཏང་བ་དང་དྲག་གནོན་བྱས་པ་དང་ཅིག་ཆོས་དད་རང་དབང་མེད་པ་དང་ཅིག་འགྲོ་བ་མིའི་ཐོབ་ཐང་མེད་པ་དང་དེ་འདྲའི་ཐོག་ལ་ཡང་ཅིག་ག་ལ་གང་འཚམ་གྱི་ད་ཐུགས་སྣང་ཡོད་བསྡད་པ་དང་ཁྱེད་རང་ཚོ་གི་རྩ་དོན་གནད་དོན་འདིའི་ཐོག་ལ་ཡང་ང་ཚོས་ད་ལྟ་བར་ས་གའི་རྒྱབ་སྐྱོར་བྱས་པ་རེད། མ་འོངས་པ་ལ་ཡང་ང་ཚོ་མུ་མཐུད་ནས་ཀྱི་རྒྱབ་སྐྱོར་བྱེད་མཁན་ཟེར་ཏེ་བརྒྱ་ཆ་90་95་ཟིན་འདྲ་ཤ་སྟག་རེད། ད་གཅིག་ཟིན་གཉིས་ཟིན་འདྲ་འགའ་ཤས་འགའ་ཤས་ད་ཅིག་ཡང་བོད་དོན་ཐོག་ལ་མ་མཁྱེན་པ་བཟོ་འདྲ་དང་གནས་ཚུལ་ཧ་མ་གོ་བ་འདི་འདྲའི་གི་གཅིག་ཟིན་གཉིས་ཟིན་འདུག་ལགས་ལགས་སོ་ལགས་སོ། སྐུ་ངོ་ད་ཅིག་གིས་ད་རྣམ་པ་ཚོ་ཐོག་ནས་ཅིག་ཕ་གི་ད་བོད་དོན་ཞུ་གཏུག་གི་ལས་འགུལ་འདུག་སྤེལ་གནང་གི་ཡོད་ཙང་ཞུ་གཏུག་གི་ཐོག་ལ་ནང་དོན་ལ་ཁོ་རང་ཚོ་མཇལ་བའི་སྐབས་ལ་ག་རེ་ག་རེ་ཞུས་གནང་གི་ཡོད་ན་ལགས། སྤྱིར་བཏང་གི་ཕར་ཞུ་གཏུག་བྱས་ཏེ་ང་ཚོ་གི་དོན་དག་དང་པོ་ངོ་སྤྲོད་བྱས་ཏེ་གཉིས་ཞུ་དགོས། དང་པོ་དེ་གཉིས་ཞུ་དགོས། དང་པོ་དེ་ཞུ་ཡས་དེ་གང་པོ་ཟེར་ན་སྤྱིར་བཏང་གི་རྒྱ་གར་གཞུང་དང་རྒྱ་གར་མི་མང་གི་ཐོག་ནས་ཨ་ནི་ང་ཚོས་ད་ཅིག་ད་ལོ་62་63་ཅིག་རིང་ག་རྒྱ་གར་ལ་ཡ་སྐྱབས་བཅོལ་ཞུས་རེད། སྐྱབས་བཅོལ་རིང་ག་ལ་ཡ་དངོས་གནས་ཅིག་ཆོས་དང་ཤེས་རིག་དང་བོད་ཀྱི་ངོ་བོ་སྲུང་སྐྱོབ་བྱས་ལ་ཡ་ཅིག་མཐུན་རྐྱེན་བྱས་དེ་ཚོ་ཨ་ནི་གཞིས་ཆགས་བཟོ་དེ་ཚོ་སློབ་གྲྭ་བཟོ་དེ་ཚོ་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་ལོ་63་ཙམ་ཕྱིན་པ་ཕྱིན་ནས་ཀྱི་བོད་ཀྱི་ངོ་བོ་མ་བརླག་པ་ཅིག་བོད་པའི་སྐད་དང་རིག་གཞུང་དེ་ཚོ་ཅིག་ལྷག་ཏག་ཏག་ཡོད་བསྡད་པ། འཛམ་བུ་གླིང་མི་གི་ཅིག་གི་བོད་པ་ཟེར་མཁན་དེ་ག་པར་ཡོད་རེད་ཟེར་ན་ཅིག་ལྷག་ཏག་ཏག་བསྟན་ཡས་ཡོད་པ་ཅིག་དང་མཛུབ་གུ་བཙུགས་ས་ཡོད་པ་དེ་ཡོང་ཡས་དེ་གཙོ་བོ་མི་རྒྱ་གར་གཞུང་བཀའ་དྲིན་རེད། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་དུ་བྱུང་བ་རེད། ཨ་ནི་དེ་ལ་ཡང་ང་ཚོས་བོད་གཞུང་གི་ཚབ་བྱས་ནས་རྣམ་པ་ཚོ་ལ་ཡང་ད་བོད་གཞུང་དང་བོད་མི་མང་གི་ཚབ་ཞུས་ནས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་བ་ཡོང་། གཉིས་པ་དེ་ཨ་ནི་ད་ཅིག་རྣམ་པ་ཚོ་མཁྱེན་མཁྱེན་པ་རེད། བོད་ནང་ལ་ཡང་ཞི་ཅིན་ཕིང་སྤྱིར་བཏང་གི་རྒྱ་ནག་རྒྱ་མི་གི་གཞུང་གཏོང་གི་རེད། ལྷག་དོན་དུ་ཞི་ཅིན་ཕིང་སླེབས་པ་ནས་བྱུང་ནས་ཀྱི་དངོས་གནས་ཅིག་གི་དྲག་གནོན་ཆེ་རུ་ཕྱིན་པ་དང་གདུག་རྩུབ་ཆེ་རུ་ཕྱིན་པ་དང་ལྷག་དོན་དུ་རྒྱ་གར་གཙོས་བྱས་པའི་གི་ཅིག་སོ་སོའི་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཡང་ཅིག་གི་བཙན་འཛུལ་བྱས་དེ་ཚོ་ཤུགས་ཆེ་རུ་བཏང་ཡ་དང་ཨ་འདི་བྱས་བྱེད་དགོས་རེད། ལྷག་དོན་དུ་ཁ་སང་ཉེ་ཆར་རང་རྒྱ་ནག་གཞུང་གིས་ཅིག་གི་ས་བཀྲ་གསར་པ་ཞིག་བཏོན་ནས་ཨ་ནི་ཡ་གི་ཨ་རུ་ན་ཅལ་དང་ལ་དྭགས་དང་སི་ཅིན་དེ་ཚོ་རྒྱ་མི་གི་ས་ཁོངས་ཡིན་ཟེར་འདི་འདྲའི་གི་ས་བཀྲ་འདི་བཏོན་དེ་ཚོ་བྲལ་ཏེ་ད་ཧམ་བཤད་དང་ཨ་ནི་ཅིག་གི་སྟོང་བཤད་དང་ཨ་ནི་ཅིག་གི་ཁྲིམས་མཐུན་མེད་པ་དང་འདི་འདྲའི་གི་གནས་ཚུལ་རེད། བྱས་ཙང་ལྷག་དོན་དུ་ཨ་ནི་བོད་ནང་གི་བོད་ཀྱི་གནད་དོན་དེ་བོད་པའི་གནད་དོན་གཅིག་པོ་ཅིག་མིན་པ་རྒྱ་གར་དང་འབྲེལ་བ་ཤུགས་ཆེན་པོ་བསྡད་པ། ལྷོ་ཨེ་ཤི་ཡའི་གི་རྒྱལ་ཁབ་དང་ཤུགས་འབྲེལ་བ་ཡོད་བསྡད་པ། ཨ་ནི་འོ་དེ་འདྲ་སོང་ཙང་དེའི་ཐོག་ལ་ཡང་ནི་མོ་ཁྱེད་རང་ཚོ་གི་ད་དེ་ཚོ་རྒྱབ་སྐྱོར་གནང་དགོས་འདུག་ཨ་ནི་དམིགས་བསལ་གྱི་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གི་མཚན་བཀོད་ཀྱི་ཐོག་ནས་ཁྱེད་རང་ཚོ་ལ་ཡང་སྙན་ཞུ་ཞིག་ཡོད་རེད། ད་མེ་མོ་རན་ཌམ་བཟོ་རེ་ཞུ་ཡིག་ཅིག་ཡོད་རེད། ཨ་ནི་ཞུ་ཡིག་དེ་ནང་ལ་ཡང་དོན་ཚན་10་ཡོད། ཨ་ནི་དོན་ཚན་10་དེ་ཐོག་ལ་ཡང་ཨ་ནི་རྣམ་པ་ཚོ་ག་ཚོད་ད་ཐུགས་སྣང་དང་རྒྱབ་སྐྱོར་དང་ཨ་ནི་ཅིག་གི་གོ་སྐབས་ག་དུས་བྱུང་ན་དེ་ཚོའི་ཐོག་ལ་ཡང་ཨ་ནི་མང་ཚོགས་དང་གྲོས་ཚོགས་ནང་ལ་ཡང་ཅིག་ག་སོ་རེ་གླེང་སློང་ཡོང་ཡ་དང་ཨ་ནི་མང་ཚོགས་ནང་ལ་གཞོན་སྐྱེས་དང་མང་ཚོགས་ནང་ལ་ཡང་མང་ཚོགས་ལ་ཡང་གོ་རྟོགས་སྤེལ་སོགས་དེ་འདྲས་ཀྱི་གནང་རོགས་གནང་ཟེར་ནས་འོ་འདུག་བྱས་ནས་ཞུས་པ་ཡིན། ལགས་ལགས་སོ། སྐུ་ངོ་ཟླ་བ་ཚེ་རིང་ལགས། དེ་ནས་ཅིག་ཡང་ད་དེ་རིང་ཚེས་པ་5་ལ་ཅིག་གི་ད་རྣམ་པ་ཚོ་ཕ་གིའི་ཡང་ད་ཤྲི་ན་གར་གྱི་ཞུ་གཏུག་ལས་འགུལ་དེ་མཇུག་སྒྲིལ་གྱི་ཡོད་ཙང་དེ་རིང་རྣམ་པ་ཚོ་ག་འདྲ་ག་རེ་ག་རེ་ལས་འགུལ་གནང་བ་ཡིན་ན་ལགས། ད་རིང་ང་ཚོ་ད་ལྟ་ཤྲི་ན་གར་ལ་ཡོད་བསྡད་པའི་ཨབ་ནི་ཟེར་མཁན་ཞིག་འདུག་ཚོགས་པ་ད་དེ་བ་ཤྲི་ན་གར་དེ་བ་ལ་ཚོགས་པ་ཆེ་ཤོས་གསུམ་པ་བཟོ་འདྲ་ཅིག་རེད་ཤག་ཨ་ནི་དེ་ནི་མཇལ་དེ་རེད། ཨ་ནི་དེ་ནང་བཞིན་ཚོགས་པ་ཁ་ཤས་ཤིག་ཁོ་རང་ཚོ་དེ་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་ཁ་ཤས་ཤིག་ཐུག་པ་ཡིན། ཨ་ནི་ཞོགས་ཀའི་ཆུ་ཚོད་11་དང་ཕྱེད་ཀ་ལ་ཡང་ང་ཚོས་གསར་འགོད་ལྷན་ཚོགས་ཤིག་བྱས་པ་ཡིན། དེ་ནས་དགོང་དག་ཆུ་ཚོད་5་པ་ལ་ཡང་ཕ་རུག་ཨབ་དུ་ལ་དང་ཨ་ནི་ད་ལྟ་དེ་ཨ་མར་ཨབ་དུ་ལ་ཁོང་གཉིས་མཇལ་འཕྲད་ཞུས། ཨ་ནི་ཁོང་གཉིས་ཀྱིས་ཞེ་དྲག་གི་ད་ག་ཅེ་བོད་ཀྱི་གནད་དོན་ཐོག་ལ་ང་ཚོས་ཧ་གོ་གི་རེད། དེ་འདྲས་ཀྱི་དཀའ་ངལ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད། ཨ་ནི་དེ་ཐོག་ལ་ཡང་ང་ཚོས་གང་ཐུབ་ཐུབ་ཞུ་ད་ལྟ་བར་ས་ཞུས་པ་ཡིན། མ་འོངས་པ་ལ་ད་ག་ཞུ་གི་ཡིན། ཡིན་ནའི་ཀྱེ་ད་ཅིག་ད་ལྟ་ལམ་སང་ཅིག་རྒྱ་གར་གྱི་གནས་སྟངས་རེད། གང་ཅིའི་ཐོག་ནས་ལམ་སང་ཅིག་ཞེ་པོ་ཅིག་གི་ཁས་ལེན་ཐུབ་ཡ་ད་དེ་འདྲས་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་དོན་ཚན་10་བསྡད་ཡོད་པ་དང་དོན་ཚན་10་ནང་ལ་ཡོད་འཁོད་པ་དེ་ཚོ་ཐོག་ལ་ཡང་ང་ཚོས་ཀྱི་གྲོས་ཚོགས་ནང་ལ་རེད་ག་བ་ཡིན་ནའི་ཀྱི་གླེང་སློང་བྱེད་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། འོ་འདི་གསུངས། ལགས་ལགས་སོ། ད་ཅིག་གསར་འགོད་ལྷན་ཚོགས་སྐོང་ཚོགས་འདུག་སེ་གནང་ཡོད་ཙང་གསར་འགོད་ལྷན་ཚོགས་ཀྱི་ཐོག་ནས་ཅིག་གསར་འགོད་པའི་རྣམ་པ་ཚོ་ལ་ཅིག་བཀའ་འདྲི་གཙོ་བོ་ག་རེ་ག་རེ་ཞུས་གནང་གི་འདུག་ལགས། གསར་འགོད་ཀྱི་གནས་ཚུལ་བཟོས་པ་དེ་ད་ལྟ་ཁྱེད་རང་ཚོ་གི་བོད་ཀྱི་ནང་གི་གནས་སྟངས་ག་འདྲས་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་ལ་ཡང་རྒྱ་གར་གྱི་ཐོག་ནས་རྒྱ་གར་གཞུང་དང་རྒྱ་གར་ཐོག་ནས་ཁྱེད་རང་ཚོ་ལ་ཡང་ད་ཐབས་ག་རེ་བྱས་རོགས་ཚོར་མཐུན་རྐྱེན་སོགས་ཚོར་ག་རེ་བྱས་ཡོད་རེད། ཨ་ནི་རྒྱ་མིའི་གི་བོད་ད་ལྟ་ཡང་སྲིད་ཀྱི་ནི་རྒྱ་གར་ནང་ལ་ཡང་བཙན་འཛུལ་བྱས་དང་དེ་འདྲའི་གི་ཐོག་དེ་ལ་ཡང་ཨ་ནི་ཁ་སོ་རེད། ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད་པས། འོ་དེ་ཚོ་བཀའ་འདྲི་གནང་འདུག་དེ་ནང་བཞིན་གྱི་རྒྱ་མི་གིས་ད་ལྟ་རྒྱ་གར་གྱི་ས་ཆ་ཐོག་ལ་ཡང་ས་བཀྲ་བཏོན་ཡ་རེད། དེ་ཚོའི་ཐོག་ལ་ཡང་ད་ཡང་སྲིད་ཧམ་བཟོས་དང་ཧམ་བཤད་བྱས་དུས་ཚོ་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད། འོ་དེ་འདྲའི་བྱས་ནི་དེ་ནས་རྒྱ་མི་གིས་ཅིག་གི་ད་ཐོག་ལ་ཡང་ད་ང་ཚོ་ལངས་ཕྱོགས་རོགས་ཅིག་ག་རེ་སེམས་ཁུར་འདུག་ཟེར་ནས་ཨེ་འདྲ་ཐོས་ན་དེ་ལ་ཡང་ང་ཚོས་གི་ད་ག་ཅེ་ང་ཚོས་གི་ཐུབ་ཡ་དང་འགྲོ་སོང་མེད་པ་དང་ལས་སླ་ཤོས་དེ་ག་ཟེར་ན་རྒྱ་ནག་ལ་ཡང་དཔལ་འབྱོར་གྱི་ཞབས་འདེགས་རྒྱག་ཡ་ཅིག་བྱེད་ཀྱི་ཡོད་མ་རེད། དེ་རྒྱ་གར་མི་མང་གིས་ང་ཚོ་ག་ཚོད་རེད་ལས་ཤུགས་རྒྱག་དགོས་རེད། རྒྱ་ནག་གི་ དངོས་རྫས་ཉོ་ཡ་དེ་མཚམས་འཇོག་བྱེད་དགོས་རེད། ང་ཚོ་བོད་པ་ཚོ་གི་ཡིན་ནའི་1982 83ནས་ང་ཚོས་དེའི་ལས་འགུལ་དེ་སྤེལ་ནས་སྤྱི་ཚོགས་ནང་ལ་ཡ་རྒྱ་མི་གི་ཅ་ལག་མ་ཉོ་གི་ལས་འགུལ་དེ་ཚོ་སྤེལ་ཡོད། འདི་ནང་བཞིན་གྱི་ཁྱེད་རང་ཚོ་སྤེལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁྱེད་རང་ཚོ་སྤེལ་བ་ནང་བཞིན་རྒྱལ་ཁབ་གཞན་པ་ཚོ་གིས་སྤེལ་བ་ན་མ་གཏོགས་རྒྱ་མི་གི་དཔལ་འབྱོར་ལ་ཡ་རྒྱ་མི་ལ་ཡ་ཡག་པོ་མི་འདུག་སྡུག་ཅག་འདུག་གདུག་རྩུབ་འདུག་འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་མི་འདུག་གཅིག་བྱེད་ཀྱི་འདུག་ག་བཙན་འཛུལ་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་གི་བཤད་དེ་ཡིན་ནའི་གི་མཐུན་འགྱུར་སྦྱར་ཡ་དེ་ཆ་ཚང་ལོ་ཁོང་ཚོ་སྟོབས་སྐྱེ་སྟོབས་ཤུགས་ཆེན་པོ་ཆགས་ཡ་གི་མཐུན་འགྱུར་སྦྱར་ཡ་དེ་ཆ་ཚང་དུ་སྦྱར་བསྡད་པ་དེ་ང་ཚོ་གི་ནོར་འཁྲུལ་ཆེ་ཤོས་རེད་ཤག་ཟེར་ནས་ཨོ་དེ་འདྲ་ཞུས་པ་ཡིན། ལགས་ལགས་སོ། ད་ཅིག་གི་ཤི་རི་ན་གར་ནང་ལ་ད་ང་རང་ཚོ་བོད་རིགས་ཁ་ཆེ་དེ་འདྲའི་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་འདྲ། དེ་འདྲའི་མཉམ་ཡང་ཐུག་འཕྲད་བྱུང་ཡ་ད་དེ་འདྲའི་ཕ་གིར་ཡང་ཅིག་སྐོར་སྐྱོད་གནང་ཡ་དེ་འདྲ་བྱུང་ཡོད་ན་ལགས། ཨོ་ཁ་སང་ང་ཚོ་དེའི་ཐོག་ལ་དམིགས་བསལ་བྱས་ནས་ང་ཚོ་ད་ལྟ་ང་ཚོའི་བོད་རིགས་ཁ་ཆེ་ཁོང་ཚོ་དེ་གཞིས་ཆགས་དེ་ཕྱིན་ཨ་ནི་ཕ་གི་སློབ་གྲྭ་ཚོ་ལ་ཡ་ལྟ་སྐོར་བྱས། ཨ་ནི་ཁོ་རང་ཚོ་ཡ་གི་སློབ་གྲྭ་གི་འགན་འཁྱེར་མཁན་གྱི་འཛིན་སྐྱོང་གི་འགན་འཁྱེར་མཁན་དང་སློབ་སྤྱི་དང་ཁ་སོར་མཐུན་འགྱུར་སྦྱར་མཁན་སོགས་རེད། ད་དེ་ནམ་རྒྱུན་དེ་ལ་ཡ་ལྟ་རྟོག་གནང་མཁན་གྱི་ཁོ་རང་ཚོགས་ཆུང་གི་འཐུས་མི་ཚོ་ཐུག་ཨིན་འདྲ་བྱས་པ་ཡིན། ལགས་ལགས་སོ། ཅིག་ཁོ་རང་ཚོ་ཕ་གིར་ཅིག་ཡང་ད་ཐུགས་ཞིབ་གནང་ག་འདུག་སེ་ཕེབས་ནས་ཅིག་ཕ་གིར་སྐོར་སྐྱོད་གནང་པའི་སྐབས་ལ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཁྱེད་རང་སྐུ་སྒེར་གྱི་ཐོག་ནས་གཟིགས་ཚུལ་ག་འདྲ་རེ་བྱུང་སོང་། ཁོ་རང་ཚོ་གནས་སྟངས་དེ་ག་འདྲ་རེ་གཟིགས་གནང་སོང་ལགས། ད་ཁོ་རང་ཚོའི་གི་གནས་སྟངས་བཟོ་ལྟ་ག་འདི་ད་ག་ཕ་ག་ལ་ཡ་ཇི་ལྟར་མིན་ཁོ་རང་ཚོ་བོད་སྐད་རྒྱག་ཡ་བཟོ་རེད། དབུས་སྐད་རྒྱག་ཡ་དེ་སྔོན་མ་ལྷ་ས་ནང་ཞུ་བ་ནང་བཞིན་བྱས་ཏེ་དངོས་གནས་དབུས་སྐད་དྭངས་མོ་ཞེ་དྲག་རྒྱག་གི་འདུག་ཕྲུ་གུ་ཚོས་ད་ལྟ་བོད་སྐད་ག་ལ་གང་འཚམ་ཞིག་རྒྱབ་བསྡད་ཀྱི་འདུག་ཡིན་ནའི་གི་སྔོན་མ་གི་ཁོ་རང་ཚོ་ལྷ་ས་བསྡད་དུས་ཅིག་ད་ཚོང་རྒྱག་མཁན་ཤ་སྟག་ཡིན་དུས་ཙམ་པ་བོད་ཡིག་ཟེར་མཁན་དེ་ཅིག་སྦྱང་ཡ་དེ་བྱུང་བ་མ་རེད། བྱས་ཙང་དེ་བ་མི་རབས་རྒན་པ་དེ་ཚོ་གི་བོད་ཡིག་འབྲི་ཀློག་ཟེར་མཁན་ཚོ་ཞེ་དྲག་གི་ཤེས་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་པས་གི་ད་ཅིག་ཡི་གེ་འབྲི་ཀློག་བྱས་ཏེ་ཁག་པོ་རེད། བར་ལམ་ཅིག་ནས་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་གྱི་ཐོག་ནས་ཨ་ནི་དེ་འདྲའི་བོད་ཡིག་རྒན་ལ་དེ་འདྲའི་ང་ཚོ་འདུག་ཟེར་ནས་བྱས་པ་རེད་དེ། ཡིན་ནའི་གི་ད་ལྟ་ད་འདི་དགེ་རྒན་འདི་མུ་མཐུད་ནས་མེད་དུས་ཙམ་པ་ལ་ཨ་ནི་དཀའ་ངལ་དུ་འཕྲད་ཀྱི་འདུག་ཨོ་དེ་ཟེར་དོན་འདི་ནས་ཁོ་རང་ཚོ་ད་བློ་ཕམ་ཆེ་ཤོས་རེད། འོ་དེ་ཨ་ནི་ག་རེ་བྱེད་དགོས་ཟེར་ན་ད་ང་ཚོ་བོད་པའི་གི་ཁ་ཆེ་རེད། ཨ་ནི་བོད་པའི་ཁ་ཆེ་རེད་དེ་ཡིན་ན་བོད་པ་སྤྱི་མཚུངས་ཀྱི་ཐོག་ནས་ཅིག་དཔྱ་ཁྲལ་ལག་དེབ་དེ་ཚོ་ཐོབ་ཀྱི་མེད་པ་དང་ཨ་ནི་ཅིག་ཙག་ཅིག་ག་ཚོད་རེད། རྒྱ་གར་ཁོང་ད་ལྟ་ད་ཚོ་བར་ལམ་ཅིག་ནས་རྒྱ་གར་གྱི་མི་སེར་གྱི་ལག་ཁྱེར་རག་པ་རེད་མ་གཏོགས། དེའི་སྔོན་ལ་ཡིན་ན་ཅིག་རྒྱ་གར་ཡང་མིན་པ་བོད་པ་ཡང་མིན་པ་ཨོ་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་ད་དཀའ་ངལ་བཟོ་རེད། ཕྱོགས་ག་ལ་ཡང་མིན་པ་དེ་འདྲས་ཀྱི་དཀའ་ངལ་དེ་བྱུང་། ཨོ་དེ་འདྲས་ཀྱི་ཁོ་རང་ཚོ་ད་ག་ཚོད་ཅིག་ཁོངས་གཏོགས་ཅིག་ནང་ལ་མ་ཚུད་པའི་ཐོག་ནས་ད་ལྷག་དོན་དུ་བོད་པ་ཁ་ཆེ་ཚོ་ལ་ཡང་དཔྱ་ཁྲལ་ལག་དེབ་ཀྱི་དེ་མ་རག་ཙམ་མ་རང་བཞིན་གྱི་བོད་པའི་གི་མི་རིགས་ཀྱི་ཁོངས་གཏོགས་ནས་མར་བུད་འགྲོ་མཁན་གྱི་དེ་འདྲས་ཀྱི་སེམས་པའི་ནང་ལ་ཡང་ད་ཅིག་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་གཞོན་སྐྱེས་དེ་ཚོ་གིས་ནས་དཔྱ་ཁྲལ་ལག་དེབ་རྙིང་པ་དེ་ཚོ་བསྟན་དུས་ཙམ་པ་ད་དེ་ག་རེ་རེད་ཟེར་དེ་དེ་འདྲ་དེ་རེད་ཟེར། དེ་ད་ལྟ་བེད་སྤྱོད་མི་འདུག་ད་ག་རེ་བྱས་ཕན་ཐོགས་ག་རེ་ཡོད་རེད་འདུག་ཉར་དེ་ནི་ཕན་ཐོགས་ག་རེ་ཡོད་ཟེར་འདི་གསུང་མཁན་དེ་འདུག་ཟེར་ནས་ཨོ་དེ་ཞེ་དྲག་ཤུགས་ཆེན་པོ་བཤད་ཀྱི་འདུག་ཨ་ནི་བྱུང་ན་ཅིག་ག་ཟེར་རེད། བོད་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ད་ཅིག་བ་གཟིགས་སྐོར་ཕེབས་ཐུབ་ན་ཡག་པོ་འདུག་སྤྱི་འཐུས་ཚོ་དེ་འདྲ་ད་ལྟ་བར་ས་སུ་ཕེབས་པ་ཡིན་ན་དེ་ཅིག་ཕེབས་བསྡད་ཀྱི་འདུག་ཟེར་ནས་ཨོ་དེ་འདྲ་ཅིག་ཁོ་རང་ཚོ་བསམ་ཚུལ་བཤད་གནང་སོང་། ལགས་ལགས་སྐུ་ངོ་ཟླ་བ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་ལགས། ལགས་སེ་ཚ་བ་ལགས་ལོ། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཁ་ས་ཤི་རི་ན་གར་ནང་ཞུ་གཏུག་གི་ལས་འགུལ་ཁག་གྲུབ་ནས། དེ་རིང་ཕྱི་ཟླ་9པའི་ཚེས་6ཉིན་ལ་དྭགས་སུ་ཕེབས་ཐོན་གནང་ནས། ཁུལ་དེར་ཉི་མ་ལྔའི་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་ཡིན་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། མཇུག་ཏུ་ཧི་མ་ལ་ཡའི་མི་རིགས་དང་རིག་གཞུང་ཞེས་པའི་ལེ་ཚན་དེའི་ནང་། སྔ་འགྱུར་རྙིང་མའི་བླ་ཆེན་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཉིན་གསུམ་རིང་འབྲུག་པ་གཙོ་བོར་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པའི་དད་ལྡན་མང་ཚོགས་ལ་བདེ་ཆེན་ཞིང་སྒྲུབ་ཀྱི་གསུང་ཆོས་སོགས་སྩལ་གནང་པའི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་འབྲེལ་ཡོད་ལ་བཀའ་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ལྷན་རྒྱས་ལ་སྐུའི་ལྷག་དཀར་བཟང་བའི་འཚམས་འདྲི་ཞུས་པ་དང་སྦྲགས། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ཐེངས་འདིའི་ཧི་མ་ལ་ཡའི་མི་རིགས་དང་རིག་གཞུང་ཞེས་པའི་ལེ་ཚན་ནང་འབྲུག་ཡུལ་ནས་ཆེད་ཕེབས་གནང་བའི་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་འབྲུག་ཡུལ་ནས་ཡིན་པའི་མང་ཚོགས་གཙོ་བོར་གྱུར་བའི་དད་ལྡན་མི་མང་རྣམས་ལ་ཉིན་གྲངས་གསུམ་རིང་བདེ་ཆེན་ཞིང་སྒྲུབ་ཀྱི་བཀའ་ཆོས་སྩལ་གནང་བ་སོགས་ཀྱི་སྐོར་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་རྟེན་གཞི་གནང་བའི་མཁར་ཆུ་ཨུ་རྒྱན་འོད་འབར་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྔ་འགྱུར་རྙིང་མའི་བླ་ཆེན་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་འདི་ལོའི་ཕྱི་ཟླ་7པའི་ཚེས་15ཉིན་གྲོང་ཁྱེར་ནེའུ་ཡོག་ནང་ཞབས་སོར་འཁོད་སྐབས། ས་གནས་ལ་ཡོད་པའི་འབྲུག་པ་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་རྣམས་ཀྱིས་སྐུ་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དྲིན་ཆེན་བླ་མ་ཁྱེད་མཁྱེན་ནོ། ཉི་མའི་ཟེར་ནས་བརྒྱུད་པའི་སྐྱབས་རྗེ་ནམ་མཁའི་སྙིང་པོ། དེ་རིང་ནིའུ་ཡོག་ཕེབས་པ། བདག་ཅག་སྐལ་བ་བཟང་སོང་། སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་ཆོས་འབྲེལ་དངོས་གཞི་འདི་བཞིན་སྤྱི་ཟླ་7པའི་ཚེས་23ཉིན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་དང་ནེའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞི་ཡོངས་སུ་ཁེངས་པའི་འབྲུག་ཡུལ་ནས་ཡིན་པ་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ལ་ཨོ་རྒྱན་གུ་རུ་རིན་པོ་ཆེའི་ཚིག་བདུན་གསོལ་འདེབས་སྒོ་ནས་ཚེ་དབང་བསྩལ་ནས་དབུ་འཛུགས་གནང་འདུག། སྐབས་དེར་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཚེ་དབང་འདི་ཐོབ་དགོས་པའི་དགོས་པ་རྒྱུ་མཚན་སོགས་ཀྱི་སྐོར་བཀའ་སྩལ་བའི་དུམ་བུ་ཞིག་གསན་རོགས་གནང་། དེ་ནས་གུ་རུ་རིན་པོ་ཆེ་གི་དབང་ད་དེའི་ནང་ནས་ཀྱང་གུ་རུ་རིན་པོ་ཆེ་གི་གསོལ་འདེབས། ཀུན་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་བརླབས་ཏེ་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ན་ཚིག་བདུན་གསོལ་འདེབས་ཀྱི་དབང་འདི་ད་རེས་ཕུལ་འདུག། ད་ནི་དབང་འདི་ཕུལ་དགོས་མི་དོན་དག་ག་ཅི་མོ་ཟེར་བ་ཅིན་དེ་ང་ཅི་མང་ཤོས་ཅིག་གིས་དེ་ད་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མི་ཤ་སྟག་ཡིན་པ་ཨ་ནི་བན་དེ་གིས་དེ་ག་ར་གི་ཚིག་བདུན་གསོལ་འདེབས་སྐྱོར། བཛྲ་གུ་རུ་བགྲང་ཨ་ནི་བན་བེའུ་མེད་པ་ཨ་ནི་བན་དེ་གིས་དེ་ཨ་ནི་དབང་ཅིག་ཐོབ་པས་དེ་ང་ཅི་གི་ཨ་ནི་གསོལ་འདེབས་དེ། དང་དེ་ནས་ཨ་ནི་བཛྲ་གུ་རུ་དེ་ཚོ་སྦྱང་དགོས་པ་དེ་ལྷག་པར་དུ་ཡང་དེ་བྱིན་རླབས་དང་། དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ནི་ལོ་མྱུར་བ་ཡོད་པ་ཡིན་པས་ཨ་ནི་མི་ལ་དབང་དེ་ངེས་པར་ཅན་དུ་ཐོབ་དགོས་པ་ཡིན་པས་ཨ་ནི་ལོ་བསྟན་ཏེ་ད་རེས་ང་གིས་དེ་དབང་དེ་ཚིག་བདུན་ལ་སྒྲུབ་པའི་དབང་ད་མདོར་བསྡུ་ན་ཚིག་བདུན་གསོལ་འདེབས་དབང་ད་དེ་ཡང་དེ་ནས་གུ་རུ་རིན་པོ་ཆེའི་དབང་ཕུལ་དགོས་མི་དོན་དག་དེ་ག་ཅི་མོ་ཟེར་བ་ཅིན་དེ་གུ་རུ་རིན་པོ་ཆེ་བཞུགས་གནས་དེ་དེ་སངས་རྒྱས་ག་ར་དེ་གཅིག་ཏུ་འདུས་པའི་བདག་ཉིད། དེ་ནས་ལྷག་པར་དུ་ཡང་དུས་སྙིགས་མ་ལྔ་བདོ་བ་དེ་ད་རེས་རྣམ་པ་གསུམ། དེ་ནས་ནད་ཡམས། དེ་བཞིན་དུ་དེ་ནས་མུ་གེ། དམག་འཁྲུག་ལ་སོགས་པ་ཨ་ནི་གསུམ་གནམ་མེད་ས་མེད་ཀྱི་དུས་ཚོད་འཚུབ་དྲགས་ཡོད་པའི་སྐབས་སུ། དེར་གུ་རུ་རིན་པོ་ཆེ་དེ་དེ་སངས་རྒྱས་གཞན་ལས་ཀྱང་ཐུགས་རྗེ་འཕྲིན་ལས་མྱུར་བ་ལྷག་པར་དུ་གུ་རུ་རིན་པོ་ཆེ་ཁོ་རང་གི་ཐུགས་ཀྱི་དམ་བཅའ་ཡང་ནི་མེད་པའི་སྙིགས་མ་ལྔ་བདོ་བའི་དུས་སུ་དེ་ནི་ཁོང་གི་ཐུགས་ཀྱི་བྱིན་རླབས་དེ་ལྷག་པར་མྱུར་བ་ཡིན་པ་ཁོ་རང་གི་ཐུགས་ཀྱི་དམ་བཅའ་ཡིན་པས། ཨ་ནི་ལ་བརྟེན་ཏེ་དེ་ང་བཅས་ག་ར་གིས་དེ་གུ་རུ་རིན་པོ་ཆེ་ལ་རྩེ་གཅིག་ཏུ་དེ་ནི་གསོལ་བ་བཏབ་ནས་དེ་རྣམས་བསམ་ནས་དེ་ནི་ཁག་ཆེ་བ་ཡིན་པས། ལྷག་པར་དུ་ཡང་དེ་ང་བཅས་རྒྱ་གར་འབྲུག་བོད། ད་དེ་ཚོ་ག་ར་དེ་དམིགས་བསལ་གྱི་གུ་རུ་རིན་པོ་ཆེ་དང་དེ་ཐུན་མོང་མ་ཡིན་པའི་གི་འབྲེལ་བ། དེ་གུ་རུ་རིན་པོ་ཆེ་དེ་དང་འགྲོ་བ་རིགས་དྲུག་དེ་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་གཅིག་པུར་གྱུར་པ་ཡིན། ཡིན་དེ་ཡང་དེ་རང་ལྷག་པར་དུ་ཡང་དེ་ང་བཅས་རྒྱ་བལ་འབྲུག་གསུམ་དེ་དང་གུ་རུ་རིན་པོ་ཆེ་ཁོ་རང་དམིགས་བསལ་གྱི་དེ་བདག་གིར་བཞེས་པ། དེའི་རྗེས་སུ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་སྤྱི་ཟླ་8པའི་ཚེས་5ཉིན་ཨ་རིའི་མངའ་སྡེ་ནིའུ་ཡོག་གི་གྷི་རིན་ཝེ་ལི་གྲོང་ཁྱེར་ནང་གི་ཨུ་རྒྱན་ཆོས་རྫོང་ཞེས་པའི་ཆོས་ཚོགས་ནང་རི་བོ་བསང་མཆོད་དང་བཀའ་བསྒོ་བྱབས་ཁྲུས་སོགས་གནང་འདུག། དེ་ནས་སྤྱི་ཟླ་8པའི་ཚེས་13ཉིན་དྷརྨ་ཧའུ་སི་ཞེས་པའི་ཆོས་ཚོགས་ནང་བླ་མ་ཨུ་རྒྱན་མཁའ་འགྲོའི་ནོར་ལྷའི་བཀའ་དབང་བསྩལ་གནང་འདུག། དེ་ནས་སྐྱབས་རྗེ་ལྷོ་བྲག་ནམ་མཁའི་སྙིང་པོ་སྐུ་ཐོག་བདུན་པ་འཇིགས་མེད་པདྨ་འཕྲིན་ལས་རྣམ་རྒྱལ་རིན་པོ་ཆེ་མཆོག་གིས་སྤྱི་ཟླ་8པའི་ཚེས་18ནས་ཚེས་20བར་ཉིན་གྲངས་གསུམ་རིང་ཨ་མེ་རི་ཀའི་གྲོང་ཁྱེར་ནེའུ་ཡོག་ནང་གི་སཏྱ་ནཱ་ར་ཡན་མན་དིར་ཞེས་པའི་ཧིན་རྡུའི་ལྷ་ཁང་གི་ཚོགས་ཁང་ཆེ་གྲས་ཤིག་ནང་བདེ་ཆེན་ཞིང་སྒྲུབ་ཀྱི་གསུང་ཆོས་འབྲུག་ནས་ཡིན་པའི་མི་མང་གཙོ་བོར་གྱུར་བའི་དད་ལྡན་རྣམས་ལ་གནང་འདུག། ཉིན་གྲངས་གསུམ་རིང་གནང་བའི་བདེ་ཆེན་ཞིང་སྒྲུབ་ཀྱི་བཀའ་ཆོས་དེ་ཡང་སྔ་དྲོའི་ཕྱག་ཚོད་8པ་ནས་དབུ་འཛུགས་ཀྱིས་ཉིན་གུང་གསོལ་ཚིགས་དང་གསོལ་ཇའི་བར་གསེང་ཙམ་ལས་ཕྱི་དྲོའི་ཕྱག་ཚོད་5པ་བར་གནང་འདུག། བདེ་ཆེན་ཞིང་སྒྲུབ་ཀྱི་གསུང་ཆོས་ཉིན་དང་པོ་དང་ཉིན་གཉིས་པ་གཉིས་ཐོག་མར་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཐེག་ཆེན་གསོ་སྦྱོང་གནང་བའི་ཐོག་ནས་ཆོས་འབྲེལ་དབུ་འཛུགས་གནང་བའི་དུམ་བུ་ཞིག་གསན་རོགས་གནང་། ཚར་གཉིས་བརྗོད་ད་ཚར་གསུམ་པ་དེ་བཀའ་སློབ། དེ་ང་ཅིག་ཨ་ནི་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་དེ་ཐོབ་ཀྱི་ཟེར་ཡོད་ཚུལ་གནང་གོ། ང་ཅག་མདུན་གྱི་ནམ་མཁའ་ལ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་རེ་མངོན་སུམ་དུ་བཞུགས་ཡོད། ང་གཉིས་ཀྱི་སྤྱན་སྔ་ནས་དེ་ང་ཅག་ད་དུ་གསོ་སྦྱོང་སྡོམ་པ་ལེན་དུ་ཨ་ནི་མི་འདི་ག་དུ་ག་དུ་ཚིག་གསུམ་དུ་སྐབས་སུ་མ་ཐ་མ་དེ་ལོ་མ་ཐ་མ་ཕེབས་དང་མོ་དེ་ལ་ང་ཅག་གིས་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་ཐོབ་ཀྱི་ཟེར་ནས་ཐུགས་བཞེས་གནང་དགོས་པ་ཡིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་ཅང་ཤེས་དང་། གླང་པོ་ཆེན་པོ་བྱ་བ་བྱས་ཤིང་བྱེད་པ་བགྱིས་པ་འཁོར་བ་སྟོངས་པ་རང་གི་དོན་ཡོད་པ་ཐོབ་པ་སྲིད་པ་ཀུན་ཏུ་སྤྱོད་ཡོངས་སུ་ཟད་པ་ཡང་དག་པའི་བཀའ་ལེགས་པར་རྣམ་པར་སྦྱོར་བའི་ཚུལ་ལེགས་པར། ཡང་སྐྱབས་རྗེ་རིན་པོ་ཆེ་མཆོག་གིས་རྒྱལ་བ་འོད་དཔག་མེད་ལ་གསོལ་འདེབས་ཞུས་པའི་ཕན་ཡོན་སོགས་ཀྱི་སྐོར་བཀའ་གནང་དོན། འཇིག་རྟེན་གྱི་ཁམས་ཀྱི་ག་རེ་དེ་མོ་སྟོང་གསུམ་འཇིག་རྟེན་གྱི་ཞིང་གྲངས་མེད་པ། རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་ཡར་དཀོན་མཆོག་ལ་མཆོད་པ་དང་མར་དབུལ་ཕོངས་ལ་སྦྱིན་པ་སྦྱིན་པའི་བསོད་ནམས་བས་ཀྱང་སངས་རྒྱས་འོད་དཔག་མེད་དང་བདེ་བ་ཅན་གྱི་ཞིང་གི་ཡོན་ཏན་ཐོས་ནས་དད་པས་ཐལ་མོ་སྦྱར་བར་བྱས་ན་དེ་ནི་དེ་བས་ཀྱང་བསོད་ནམས་ལྷག་པ་ཐོབ་པར་གསུངས་ཏེ་ཟེར། ད་ག་ཅི་ལོ་སྟོང་གསུམ་འཇིག་རྟེན་ཁམས་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་དཀོན་མཆོག་གསུམ་ལ་མཆོད་པ་འབུལ་བ་དང་། དེ་ནས་རིན་པོ་ཆེ་སྣ་བདུན་གྱིས་སྟོང་གསུམ་བཀང་སྟེ་མ་དེ་དབུལ་པོ་སྤྲང་པོ་དེ་ཚོ་ལ་སྦྱིན་པ་བྱེད་པ་དེ་ཚོ་གི་བསོད་ནམས་དེ་ཚོ་གི་ཕན་ཡོན་ལས་ཀྱང་། དེ་ནས་སངས་རྒྱས་འོད་དཔག་མེད་པ་དང་། བདེ་བ་ཅན་གྱི་ཞིང་གི་སངས་རྒྱས་འོད་དཔག་མེད་ཀྱི་ཡོན་ཏན་དྲན། བདེ་བ་ཅན་གྱི་ཞིང་གི་ཡོན་ཏན་དྲན་ང་ཚོ་གི་སེམས་སྙིང་ཁོང་རུས་པའི་གཏིང་ནས་ཐལ་མོ་སྦྱར་བ་ཅན་ཨ་ནི་བསོད་ནམས་ཀྱི་ཨ་ནི་ཕན་ཆེ་གསུངས་ད། ཕན་ཆེ་གསུངས་ཡིན་ད་ནི་ཚད་མཐོའི་ཕན་ཡོན་པས་བསོད་ནམས་ལྷག་པར་ཐོབ་པར་གསུངས་ཏེ་འོད་མདོ་ལས། གང་གིས་ཕྲ་རགས་རྡུལ་སྙེད་འཇིག་རྟེན་ཁམས། བཤིག་ཅིང་བཏགས་ཏེ་རྡུལ་དུ་བྱས་གྱུར་པ། དེ་བས་མང་བའི་འཇིག་རྟེན་རྣམས་ཀྱིས་ཀྱང་། རིན་ཆེན་བཀང་སྟེ་སྦྱིན་པ་སྦྱིན་པ་བས། གང་གིས་འོད་དཔག་མེད་པའི་འོད་མཚན་དང་། བདེ་བ་ཅན་གྱི་ཡོན་ཏན་ཁྱད་པར་རྣམས། ཐོས་ནས་དགའ་སྟེ་ཐལ་མོ་སྦྱོར་བྱེད་པ། བསོད་ནམས་དེའི་ཆར་ཡང་འགྱུར་མི་འགྱུར་ནི། བདེ་བ་ཅན་འོད་དཔག་མེད་ཟེར་བའི་མཚན་འདི་ཐོས། དེ་ལ་བརྟེན་ནས་ང་ཚོས་དད་པའི་སྒོ་ནས་ཐལ་མོ་སྦྱར་བ་དེ་ཕན་ཡོན་ཆེ་སོང་བས། ད་ཡང་དཀོན་མཆོག་མཆོད་པ་དང་མར་ངན་སློང་སྦྱིན་པ་བཏང་བ་ནི་ཨ་ནི་ཁོང་གཉིས་བསྡུར་བ་དེ་ཨ་ནི་ཕན་ཡོན་ཆེ་སོང་བ་ཡིན་པས། ཡང་སྐྱབས་རྗེ་རིན་པོ་ཆེ་མཆོག་གིས་དབུ་ཁྲིད་གནང་སྟེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་ཞེས་ཞལ་འདོན་འདོན་བཞིན་དུ་ཆོས་ཞུ་བ་རྣམས་ཀྱིས་སྐུ་ཕྱག་ཕུལ་དོན་ལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན། ཡང་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ཞལ་འདོན་འདོན་བཞིན་དུ་ཆོས་ཞུ་བ་རྣམས་ཀྱིས་ཕྱག་མུ་མཐུད་ནས་འཚལ་བའི་སྒྲ་ཡི་དུམ་བུ་ཞིག་གསན་རོགས་གནང་། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལྡན་པར་སྤྱན་རས་གཟིགས། ཡང་པོས་སྤྱན་རས་གཟིགས་པ་བརྒྱ། ཕྱག་གཡས་འོད་ཟེར་ལྡན་པར་སྒྲོལ་མ་སྟེ། ཡང་པོས་སྒྲོལ་མ་ཕྱག་རྒྱ་སྟེ། གསུང་ཆོས་ཀྱི་ཉིན་གསུམ་པ་དང་མཐའ་མར་ཕྱི་དྲོ་འཁོར་བ་དོང་སྤྲུགས་དང་བྱང་ཆོག་སྒོ་ནས་གསོལ་ཚོགས་ཕུལ་གནང་སྟེ་ལྷོ་བྲག་མཁར་ཆུ་དགོན་པའི་དབུ་བླ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་གིས་ཉིན་གསུམ་རིང་གི་ཆོས་འབྲེལ་དེ་རེ་ཞིག་རྒྱལ་ཁའི་ངང་མཇུག་སྒྲིལ་མཛད་འདུག་པས། སྐབས་དེར་བཀྲ་ཤིས་གནང་བའི་དུམ་བུ་ཞིག་གསན་རོགས་གནང་། དེ་ནས་སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཕྱི་ཟླ་8པའི་ཚེས་26ཉིན་མཁར་ཆུ་ཨུ་རྒྱན་འོད་འབར་ཆོས་ཚོགས་ལ་རབ་གནས་སོགས་མཛད་འདུག། དེའི་རྗེས་སུ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་ལོས་ཨན་ཇེ་ལིས་བཅས་སུ་ཆིབས་བསྒྱུར་གནང་སྟེ་ཆོས་འབྲེལ་ཁག་ཅིག་བསྐྱངས་གནང་བའི་སྐོར། མཁར་ཆུ་ཨུ་རྒྱན་འོད་འབར་ཆོས་ཚོགས་ཀྱི་མི་སྣ་མཐོ་གྲས་དང་རིན་པོ་ཆེ་མཆོག་གི་ཆིབས་ཞབས་ལ་བཅར་བ་དོན་གྲུབ་ནོར་བུ་ལགས་ཀྱིས་གསུངས་དོན། གྲུབ་ཐོབ་ཐང་སྟོང་གི་ཚེ་དབང་ཅིག་བསྩལ་གནང་སོང་། ཁ་སང་གི་ཉིན་ཊུས་ཌེ་ལ་སན་ཧྥ་རན་སིས་ཀོ་ལ། ཐར་སི་ཌེ་ཉིན་མོ་དེ་ལ་ཨར་ཀེ་ཊ་ཟེར་མཁན་ཅིག་འདུག་བ་ལས། ད་ལྟ་དེ་སྤྲུལ་སྐུ་གསང་སྔགས་ཀྱི་ཆོས་ཚོགས་ཀྱི་ཡན་ལག་ཅིག་འདུག་འོང་དེ་ལ་དབྱིན་ཇི་བཟོ་ལ་རེད། དེ་ཚོ་ཚིག་བདུན་གསོལ་འདེབས་ཀྱི་ཁྲིད་ལུང་ཅིག་དང་ཨ་ནི་གུ་རུ་གི་དབང་ཅིག་གནང་སོང་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདྲ་བོ་ཞིག་ཡིན་ན་ལོས་ཨན་ཇེ་ལིས་ལ་སླེབས་བསྡད་ཡོད། ཨ་ནི་སང་ཉིན་ཞོགས་པའི་ད་ནི་རྗེ་བཙུན་སྒྲོལ་མའི་གི་བཀའ་དབང་ཅིག་བསྩལ་གནང་ཡ་རེད་ཤག་ད་གནངས་ཉིན་ཨ་ནི་མ་གི་རྒྱ་མཚོ་འགྲམ་དེ་བ་ཅིག་འགྲོ། དེ་རིན་པོ་ཆེ་གི་རི་བོ་བསང་མཆོད་འདྲ་པོ་དེ་འདྲ་གནང་ཡས་ཀྱི་མཛད་རིམ་ཅིག་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ཕྱོགས་ཀྱི་མཛད་རིམ་ད་ག་རང་རེད་ལབ་ནས་ཞུ་ཡ་ཡིན། སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་མཆོག་ཕྱི་ཟླ་9པའི་ཚེས་4སྟེ་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཕྱིར་ཕེབས་གནང་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་བསྟན་འཛིན་པདྨ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་བོད་མི་གནས་སྡོད་བྱེད་ཡུལ་དུ་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་9པའི་ཚེས་5ཉིན་གནས་ཚུལ་སྤེལ་བར་གཞིགས་ན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་མི་གནས་སྡོད་བྱེད་ཡུལ་དང་། བོད་པའི་སློབ་གྲྭ། དེ་བཞིན་སློབ་གཉེར་ཁང་བཅས་ལ་ཕྱི་ཟླ་9པའི་ཚེས་4རེས་གཟའ་ཟླ་བ་ནས་གཟིགས་ཞིབ་འགོ་འཛུགས་གནང་སྟེ། ད་རེས་འཚམས་འདྲི་དེའི་དམིགས་ཡུལ་གཙོ་བོ་ནི། བོད་མི་དང་སློབ་གྲྭ། སློབ་གཉེར་ཁང་དེ་དག་ནང་དཀའ་ངལ་དང་དགོས་མཁོ་ཇི་ཡོད་ཐོག་ལ་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག་ཕྱི་ཟླ་9པའི་ཚེས་5ཉིན་རྒྱབ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྡ་རམ་ས་ལར་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་ཐེ་ཝན་གཞུང་གི་ཚན་རིག་དང་འཕྲུལ་རིག་བློན་ཆེན་ཟུར་པ་དངོས་ཁམས་ཚན་རིག་གི་སློབ་དཔོན་ཆེན་མོ་སྐུ་ཞབས་ཧུང་ཁྲེན་ཡང་གཙོས་པའི་ཐེ་ཝན་ནས་ཕེབས་པའི་རྒྱ་རིགས་ཚན་རིག་པ་དང་མཁས་དབང་ཁག་ཅིག་དང་ལྷན་དུ་མཇལ་འཕྲད་གནང་འདུག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་འཚེ་མེད་ཞི་བའི་ཐབས་ལམ་ཐོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བཟུང་སྟེ་རྒྱ་ནག་མཉམ་དུ་གྲོས་མོལ་ཐེངས་དགུ་བྱུང་བའི་སྐོར་དང་། ཞི་ཅིན་ཕིང་གི་སྐབས་ལ་བོད་ཐོག་སྔར་ལྷག་དམ་དྲག་དང་མཁྲེགས་འཛིན་གྱི་སྲིད་བྱུས་འཛིན་བཞིན་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ནས་ངོས་འཛིན་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་འདུག་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ནས་མ་ཡ་མར་རམ་འབར་མའི་ཧོན་ཏ་གཞུང་ལ་ཞི་བའི་མི་སེར་ཐོག་ལ་རྒོལ་རྡུང་གཏོང་བའི་བྱ་སྤྱོད་རྣམས་མཚམས་འཇོག་བྱ་དགོས་པའི་ཛ་དྲག་འབོད་སྐུལ་གནང་འདུག་དེ་ཡང་ཨེ་ཤེན་ཞེས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ནས་མ་ཡ་མར་ནང་ཞི་བའི་མི་སེར་ཐོག་ལ་རྒོལ་རྡུང་དང་དྲག་རྩུབ་ཀྱི་བྱ་སྤྱོད་ལག་བསྟར་བྱེད་བཞིན་པའི་ཐད་ལ་སྐྱོན་བརྗོད་དྲག་པོ་གནང་སྟེ། མ་ཡ་མར་ཡི་ཧོན་ཏ་གཞུང་གི་བྱ་སྤྱོད་ཡིན་པ་ཐད་ཀར་སྐྱོན་བརྗོད་གནང་བ་དང་ཆབས་ཅིག་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཚོགས་འདུའི་མགྲོན་བདག་གནང་མཁན་ཨིན་རྡོ་ནི་ཤི་ཡ་གཞུང་གིས་ཕྱི་ཟླ་9པའི་ཚེས་5རེས་གཟའ་མིག་དམར་ཉིན་ལྷན་ཚོགས་ཐོག་ལ་མ་ཡ་མར་གཞུང་གིས་ཞི་བདེའི་ལས་དོན་ལག་བསྟར་བྱ་རྒྱུའི་ཁས་ལེན་བྱས་ཀྱང་ཡར་རྒྱས་ཆེན་པོ་གཏོང་གི་མེད་པའི་སྐོར་སྐྱོན་བརྗོད་གནང་འདུག་རེས་གཟའ་ཟླ་བ་ནས་དབུ་འཛུགས་གནང་བའི་གླིང་ཆེན་ཨ་ཧྥེ་རི་ཁའི་ནང་གི་རྒྱལ་ཁབ་ཁེན་ཡ་ནང་ཉིན་གྲངས་གསུམ་རིང་འཚོགས་བཞིན་པའི་ནའི་རོ་པིའི་གནམ་གཤིས་ཀྱི་ཆེས་མཐོའི་ལྷན་ཚོགས་སར་ཨ་མི་རི་ཀའི་གནམ་གཤིས་ལས་དོན་གྱི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་མཆོག་གིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་དང་ཁོར་ཡུག་ལ་འབག་བཙོག་མང་ཤོས་བཟོ་མཁན་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་མཉམ་ལས་བྱས་པ་ཡིན་ན། ད་ལྟའི་གོ་ལའི་དྲོད་ཚད་མཐོ་རུ་འགྲོ་བཞིན་པར་གདོང་ལེན་བྱ་ཐུབ་རྒྱུའི་རེ་བ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོལ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གཡུ་སྒྲོན་ལགས་དང་བསྟན་འཛིན་དཔལ་མོ་བཅས་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།